ད་ཉུང་ཤོས་ཉུང་ཤོས་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན། ང་འདི་ཆོས་ཉན་ཡག་དེ་ཉམས་ལེན་ཡག་པོ་ཅིག་བྱེད་ཡག་གི་ཆེད་དུ་ཡིན་ཟེར་བསམ་བློ་དེ་བཏང་ཤོག་ཨ། སྤྱོད་འཇུག་དེ་ཡག་པོ་ཞིག་བལྟས། བྱུང་ན་མི་ཚེ་ཧྲིལ་པོ་སྤྱོད་འཇུག་ལ་བསྙད་བརྒྱབ། ཧ་ལས་པའི་ཡག་པོ་རེད། སྤྱོད་འཇུག་དེ་དཔེ་ཆ་ཡག་པོ། དེ་ནས་བློ་སྦྱོང་དོན་བདུན་མ་གཅིག་བྱས། བློ་སྦྱོང་དོན་བདུན་མ་དེ་ཉིད་ང་ཚོ་ཁྲིད་རེད་བ། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། དེ་གས་གསུམ་པོ་དེ་ཡག་པོ་རྐྱང་པོ་ཞིག་ནས་བསྙད་བརྒྱབ་བྱས་བཅོས་བྱས་བསམ་བློ་བཏང་བྱས་ཉན་གྱི་ཡིན་ན། ཨ་ནི་གཤིས་སྤྱོད་དེ་ལ་བཟོ་ལྟ་ཅིག་ཕྲན་བུ་ཐེབས་ས་རེད། ད་ང་ལ་ཉམས་མྱོང་ཡོད་མ་རེད་ད། ཡིན་ནའི་ཕར་བལྟས་བསྡད་པ་ཡིན་ན། ང་ཚོས་ཅིག་རིག་པས་ཕར་དཔོག་བྱས་ཅིག་བསམ་བློ་ཞིག་བཏང་བྱས་ད་མཚན་ཉིད་པའི་རིགས་དྲུག་གི་སོ་ཞིག་ལ་ཕར་དེད་བྱས་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན། བརྒྱ་ཆ་100ཐམ་པ་ཐེབས་ས་རེད། དེ་ག་ལ་རེ་བ་ཞིག་འདུག་ཁོ་ལོ་འདི་ལ་མ་ཐེབས་ནས་ལོ་ད་ག་རང་སྡུག་རུས་རྒྱབ། ལོ་རྗེས་མ་ད་ལ་ལ་སྡུག་རུས་རྒྱབ། འདུག་བྱས་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་བྱས། དཔེ་ཆ་དེ་གའི་གསུམ་པོ་དེ་ག་ལ་སྡུག་རུས་རྒྱབ་བྱས་ཅིག་འགྲོ་མཁན་ཡིན་ན། སྤྱོད་འཇུག་བྱས། བློ་སྦྱོང་དོན་བདུན་མ་བྱས། དབུ་མ་རིན་ཆེན་ཕྲེང་བ། དེ་ག་ལ་མི་ལམ་རིམ་དེ་འདྲ་ཡོད་རེད་བ། ལམ་རིམ་འདྲ་མ་འདྲ་ཡོད་རེད། ང་ཚོ་ས་སྐྱའི་ལམ་རིམ་ཡོད་རེད། བཀའ་བརྒྱུད་ཀྱི་ལམ་རིམ་ཡོད་རེད། རྙིང་མའི་ལམ་རིམ་ཡོད་རེད། དགེ་ལུགས་ཀྱི་ལམ་རིམ་ཡོད་རེད། དེ་གའི་ཕར་ཅིག་རྣམ་པར་བཀྲ་བར་རྒྱབ་བྱས་འགྲོ་མཁན་ཡིན་ན། དངོས་གནས་གཤིས་རྒྱུད་ལ་འགྱུར་བ་མ་ཐེབས་པའི་ས་དེ་ཧ་ལམ་མི་སྲིད་པ་ལྟ་བུ་ཅིག་རེད་ཤག་ད་དེ་མེད་ཚར་བའི་གཞུག་ང་ཚོ་དཔེ་ཆ་ག་འདྲས་སྐྱོར་བ་དང་དཔེ་ཆ་ག་འདྲས་ཤིག་ཆོས་ག་འདྲས་བྱས་པ་ཟེར་ན་ལས། ཆོས་བྱས་པ་ཟེར་ཡག་ཅིག་དེ་ཡོང་གི་རེད་དེ། གཤིས་རྒྱུད་ལ་འགྱུར་བ་ཐེབས་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་སེམས་ལ་འགྱུར་བ་ཐེབས་བྱས་ཅིག་སེམས་ཕྲན་བུ་དྲག་ཕྱིན་ཤག་བཟང་ལ་ཕྱིན་ཤག་ཡར་ཕྱིན་ཤག་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དཔེ་དཀའ་ལས་ཁག་པོ་རེད་ཤག་ང་རང་སྒེར་གྱི་ཐོག་ནས་བཤད་ན་ལས་སྐབས་རེ་སྐབས་རེ་སོ་སོ་ཡིད་ཐང་ཆད་རོགས་བྱེད་ཀྱི་འདུག་ག་ད་ལྟ་བར་དུ་དཔེ་ཆ་བལྟས་པ་རེད་ཅིག་བསམ་བློ་ཞིག་ཕྲན་བུ་བཏང་པའི་སྐད་ཆ་རེད་དེ། འདི་ལ་འགྱུར་བ་ཐེབས་ཡག་རྒྱུན་ནས་མེད་འགྱོ་དེ་ལྟས་ངན་ཞེ་པོ་འདུག་བསམ་ས། ད་ལྟ་ཅང་རེ་བ་ཅང་ཡོད་རེད་པས་བསམ་བསམ་སོང་རེད། ཡང་མཚམས་མཚམས་དཔེ་ཆ་ལྟ་སྐྱོར་རྒྱབ་ཅིག་སྤྱོད་འཇུག་རེ་འདི་ག་ནས་ཅིག་ཕུར་ཅིག་རྒྱབ་ཡོང་དུས། འདི་དཔེ་ཆ་དེ་ཞེ་པོ་འདུག་ག་ང་རྒྱལ་སྤོབས་པ་སྐྱེས་བསྡད་པའི་ཁ་ཐུག་ལ་ཡང་སྤྱོད་འཇུག་ཅིག་ཀློག་སྤྱོད་འཇུག་ཅིག་ཉན་དང་ཅང་འདི་ཤེས་ཀྱི་རེད། སེམས་ཤུགས་ཞེ་པོ་ཆག་བསྡད་པའི་ཁ་ཐུག་ལ་སེམས་ཤུགས་ཅིག་སྐྱོ་གུམ་བྱས་བསྡད་པའི་ཁ་ཐུག་ལ་ཡང་སྤྱོད་འཇུག་ཅིག་ཉན་ཞིག་དང་ཡང་སི་སི་རེ་ཤག་བཟོ་ཡོང་གི་རེད། ད་ཞེ་པོ་ཅིག་ད་སྤྱོད་འཇུག་དེ་སོང་ཙང་སྤྱོད་འཇུག་ཁྲིད་ནས་ཡོང་གི་མེད། སྔགས་འདི་འདྲའི་ཁྲིད་ནས་ཡོང་གི་ཟེར་ལབ་དུས་དུ། དོ་དཔེ་བསྟན་པར་ད་འདིའི་ནང་གི་ཆུ་ཚད་ཆ་ཚང་ད་བསྟན་པར་ཕྱི་ལོགས་ལ། ངའི་རྡོག་རྒྱ་འདི་ལས་མེད་ད་ཟེར། ཆ་ཚང་བསྟན་པར་ད། ང་ནང་པ་སངས་རྒྱས་པའི་ཆོས་ལུགས་མེད་ད། ང་ནང་པ་མེད་ད། ང་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་འདི་འདྲ་མེད། ང་བྱང་ཆུབ་སེམས་ལ་དགའ་གི་མེད། འོ་ད་འདི་དཔེ་གསལ་བཤད་བརྒྱབ་རེད། ང་ཚོ་དགོངས་པ་བཞེས་ད། ད་ལྟ་བར་དུ་གསང་སྔགས་གསུམ་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ། གང་གས་ད་སྤྱོད་འཇུག་ལ་ཉམས་ལེན་བྱས་ནས་སེམས་པ་བཟང་པོ་ཆགས་བསྡད་རྒྱུ་རྐྱང་རྐྱང་རེད་མ་གཏོགས་སྤྱོད་འཇུག་ཉམས་ལེན་མ་བྱེད་མཁན་གྱི་ང་ཚོ་བོད་གངས་ཅན་མཁས་པ་སུ་བྱུང་བ་རེད། སུ་གཅིག་བསྟན་ཡ་མེད་པ། ས་སྐྱ་ངོས་ལ་ཡོད་མ་རེད་པ། དགེ་ལུགས་ངོས་ལ་མི་འདུག་ག་རྙིང་མ་ངོས་ལ་ཡོད་མ་རེད་པ། བཀའ་བརྒྱུད་ངོས་ལ་མི་འདུག་ག་གསང་སྔགས་རྙིང་གསུམ་གྲུབ་མཐའ་ག་འདྲས་ཅིག་ལ་ཡིན་པ་ཆ་བཞག་ན། སྤྱོད་འཇུག་བརྙས་བཅོས་སྤྱོད་འཇུག་གི་བཤད་པ་དང་སྤྱོད་འཇུག་ཉམས་ལེན་བྱས། མི་ཚེ་ཁྲིད་ནས་སྤྱོད་འཇུག་ཁྲིད་བྱས་འགྲོ་མཁན་བྱས་ན་ཞེ་པོ་ཅིག་ཡོད་རེད་པ། ང་རང་ཚོ་མ་བྱོན་པ་རེད། དཔེ་ཆ་ལ་རྒྱུན་ནས་འདི་ལབ་ཡ་དེ་ཞིག་ད་ལྷག་པར་དུ་བློ་སྦྱོང་དོན་བདུན་མ་དེ་ཧ་ལས་ཡ་རེད། ཞེ་པོ་ཅིག་ཡག་པོ་རེད་ཅིག་ད་དཔེ་ཆ་འདི་ཉུང་ཉུང་། འདི་དགེ་བཤེས་འཆད་ཁ་བ་ཟེར་དེ་ད་ཧ་ལས་པའི་མཁས་པ་ཆེན་པོ་ཅིག་རེད་ཤག་བཀའ་འགྱུར་བཤད་བྱས་པོ་ཏི་100ལྷག་ཙམ་ཡོད་ཞིག་ད་བསྟན་འགྱུར་པོ་ཏི་225ཡོད་འགྱོ་འདི། དགེ་བཤེས་འཆད་ཁ་བའི་དཔེ་ཐུང་ཤོག་གུ་གསུམ་ཙམ་ཞིག་ནང་བྲིས་འདུག་ག་ད་འདི་འདྲའི་ག་འདྲས་ཅིག་བརྩམས་མེད་ན་བསམ་རེ་བསམ་ཞོར་ད། བྱེད་སྟངས་གཅིག་ཉམས་ལེན་ཡག་པོ་བྱས་གཅིག་སྤུས་དག་པོ་ཅིག་བྱས་ཡོང་དུས། ཁོ་ཉུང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 ་འགྲོ་ཡ་ཡོད་ས་རེད་དེ། ད་ལྟ་ང་ཚོ་འདུག་བལྟས་ཡོང་དུས་ད་སྤྱོད་འཇུག་ཟེར་དུས་མང་པོ་ཞེ་པོ་འདུག་ཨ་མོ་ད་འདི་ལེའུ་10ཅེས་མང་སེ་འདུག་ག་ཟེར་ཞོར་ཏེ། ཡག་པོ་རྐྱང་པོ་བྱས་ཏེ་ཡག་པོ་རྐྱང་པོ་བྱས་བལྟས་དུས་ད་གཞུག་གུ་ད་ཤོག་གུ་ལྔ་དྲུག་ཅིག་ནང་བྲིས་འགྲོ་ཡ་རེད། དགེ་བཤེས་འཆད་ཁ་བ་ཆེན་པོས་བཀའ་འགྱུར་པོ་ཏི་མང་པོ་དེ་དང་བསྟན་འགྱུར་པོ་ཏི་མང་པོ་དེ་དཔེ་ཐུང་ཤོག་གུ་གཉིས་གསུམ་ཅིག་ནང་བྲིས་འདུག་ཨ། ད་དུང་མ་ཁ་ལ་མ་སེམས་ཅན་དུ་ཅིག་ཉམས་ལེན་བྱེད་ཅིག་འགྲོ་མཁན་ཡིན་ན། དངོས་གནས་རེ་བ་ཞིག་འདུག་ད་སྤྱོད་འཇུག་ཡག་པོ་ཅིག་ཁྲིད། བློ་སྦྱོང་དོན་བདུན་མ་ཅིག་བལྟས། ད་ག་ནང་བཞིན་གྱི་རིན་ཆེན་ཕྲེང་བ་ཞིག་བལྟས་བྱས། འདི་འདྲའི་གི་ཐོག་ནས་གཤིས་རྒྱུད་ལ་ཡང་བཟོ་ལྟ་བཟོ་ཡག་གི་རེ་བ་དང་། བཟོ་ལྟ་བཟོ་ཡག་གི་ཉམས་རེ་ཅིག་དང་། གྲོགས་བོར་ཅིག་རྩ་བ་ཉིད་ནས་ཁ་མ་སོང་ན། ཨ་ནི་མི་ཚེ་འདི་ལ་གཤིས་རྒྱུད་ལ་བཟོ་ལྟ་བཟོ་གི་ཟེར་དེ་དང་། མི་ཚེ་འདི་ལ་ཆོས་ཀྱི་ཐོག་ནས་ཉམས་མྱོང་དང་། བྱིན་རླབས་ཅིག་རག་ཟེར་དེ། ད་དཀའ་ལས་ཁག་པོ་ཆགས་ཚར་རེད། དེ་སོགས་ད་དཔེ་ཆ་འདི་གས་ལ་ང་ཚོས་བརྙས་བརྒྱབ་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ད། ལྷག་པར་དུ་ད་འདི་གའི་ནང་ནས་སྤྱོད་འཇུག་དེ་རེད། ཧ་ལས་པའི་ད་གལ་ཆེན་པོ་འདུག་ག་ད་ད་ནི་འདིའི་ནང་ནས་ཀྱང་ད་ནི་ང་ཚོ་སྤྱོད་འཇུག་གི་ནང་ནས་ད་ལྟ་དེ་ཁྲིད་ཡག་གི་ལེའུ་བརྒྱད་པ་ཞིག་རེད་པ། ད་ལེའུ་བརྒྱད་པ་དེ་སྤྱོད་འཇུག་གི་ནང་ནས་སྙིང་ལྟ་བུ་དེ་རེད། ཏིག་ཏིག་དེ་རེད་ད། ལེའུ་བརྒྱད་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། བསམ་གཏན་བསྟན་པའི་ལེའུ་ཟེར་དེ་རེད། ད་ཧ་ལས་པའི་ད་ཅིག་གལ་ཆེ་ཤོས། ད་ལེའུ་འདི་གའི་གི་ནང་ནས་མ་གཞི་སྤྱོད་འཇུག་ལེའུ་10ག་ལོ་གལ་ཆེན་པོ་ཞེ་པོ་ཅིག་འདུག་སྟེ། འདི་གའི་གི་ནང་ནས་ལེའུ་གཉིས་པ་དེ་གཅིག་བྱས། གསུམ་པ་དེ་གཅིག་བྱས། དྲུག་པ་དེ་གཅིག་བྱས། བརྒྱད་པ། འོ་ད་དེ་གའི་ཧ་ལས་པའི་གལ་ཆེན་པོ་རེད། དེའི་ནང་ནས་ད་བརྒྱད་པ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་མ་ཞུས་པ་ནི་ཕལ་ཆེར་སྤྱོད་འཇུག་གཞན་དག་ཞུས་ཞུས་ནས་ཕལ་ཆེར་གོ་མ་ཆོད་པ་འདྲ་པོ་ཆགས་འདུག་ད། སྤྱོད་འཇུག་ལེའུ་གཞན་དག་དེ་གའི་གང་གའི་ཁུངས་དེ་གའི་ད། གཞན་དག་དེ་གའི་གང་གའི་འགྲོ་སྟངས་དེ་གའི་གང་ལེའུ་བརྒྱད་པའི་ནང་དུ་ཐོན་དེ་གའི་རེད། སྔ་མ་སྤྱི་ཚོགས་རྙིང་པའི་སྒང་ལ་ཡང་དགེ་བཤེས་དེ་འདྲ་ཁག་ཅིག་གིས་སྤྱོད་འཇུག་ཆ་ཚང་ཚར་གཅིག་གནང་། དེ་ནས་ལེའུ་དྲུག་པ་དེ་དང་ལེའུ་བརྒྱད་པ་དེ་གནང་སྐྱོང་གནང་སྐྱོང་བྱེད་ཀྱི་ཡོད་རེད། དེ་གཉིས་ཚུར་རྡོག་སྒྲིལ་བརྒྱབ་བྱས། ལེའུ་དྲུག་པ་དེ་ཚར་ལྔ་ཙམ་དྲུག་ཙམ་མར་གནང་། ལེའུ་བརྒྱད་པ་དེ་ཚར་ལྔ་ཙམ་དྲུག་ཙམ་མར་གནང་བྱས། གནང་སྐྱོང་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 བརྒྱབ་ནས་ཞེ་པོ་ཅིག་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། དེ་སོགས་ད་ད་རེས་ང་ཚོ་ད་རེས་མར་འགོ་བཙུགས་བྱས་འགྲོ་ཡ་དེ་ལེའུ་བརྒྱད་པ་འགོ་བཙུགས་བྱས་འགྲོ་ཡ་དེ་དེ་ཆགས་བསྡད་ཀྱི་ཡོད་རེད་ད། དེ་རེད། ད་ལེའུ་བརྒྱད་པའི་ནང་ལ་ག་རེ་བཤད་ཡོད་ཟེར་ལབ་ཡོང་དུས་ད་ལེའུ་བརྒྱད་པའི་ནང་ལ་བསམ་གཏན་ས། བསམ་གཏན་བསྟན་པ་ཟེར། བསམ་གཏན་ཟེར་དུས་ད་ང་ཚོས་ཏིང་འཛིན་ཟེར་གྱི་འདུག་བ། ཏིང་འཛིན་བཤད་ནས་སེམས་དེ་ཕྱི་ལོགས་ཀྱི་གཅིག་ད། གཟུགས་སྒྲ་དྲི་རོ་རེག་བྱ་རེད། ད་ག་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་རེད། མཚན་སྙན་གྲགས་རེད། དེ་འདྲས་ཀྱི་གཅིག་ཕྱི་རོལ་ཡུལ་དངོས་པོ་ལ་ཡང་གཡེངས་བྱས་ཞེ་པོ་ཅིག་གཅིག་ད་ཐམས་ཅད་འགྲོ་ཡག་སོ་དེ་འདྲས་མ་ཡིན་པ་བྱས། དམིགས་ཡུལ་དངོས་པོ་གཅིག་སྒང་ལ་ཡང་སེམས་དེ་ཚུར་གཙོ་ཆེར་བྱས་ནས་ཚུར་བདག་པོ་རྒྱབ་བྱས་ཉར་ཐུབ་པ་བྱས་བྱས་དེ་འདྲས་བྱས་ནས་སྡོད་ཐུབ་ཡག་གི་གཞི་གཅིག་ལ་ཡང་བསམ་གཏན་ཏིང་འཛིན་བྱས་ནས་འོ་ད་དེ་བཤད་བསྡད་ཀྱི་ཡོད་རེད་པ། ད་ལྟ་དཔེར་ན་ང་ཚོ་ཁ་སང་ཁ་ཉིན་ཐོག་ལ་ང་ཚོ་འདུག་མི་འདྲ་ཁ་ཅིག་ཐུག་སོང་། ཨ་མ་ལགས་འདྲ་ཁ་ཅིག་མི་ཡག་པོ་ཞེ་དྲག་རེད། བསམ་བློ་ཞེ་པོ་བཏང་ཤག་འོ་བདག་ཉིད་བཤེས་གཉེན་རྒན་ལགས་ཀྱིས་འདི་སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་ལ་སྒོམ་རྒྱོབ་ཟེར་འདི་འདྲ་གསུངས་སོང་། རྒྱབ་པ་ཡིན་ཟེར་ཡིན་ཏེ། སེམས་དེ་རྒྱུན་ནས་གཅིག་ཚུར་རུག་རུག་རུག་བཟོ་མ་ཐུབ་པ་བྱས་བྱས། ཁྱུག་ཙི་ཁྱུག་ཙི་བྱས་བསྡད། ད་ག་ལམ་སང་འཐོར་འགྲོ་གི། ད་ག་ལམ་སང་འཐོར་འགྲོ་གི་བྱས་ནས། ད་སྡུག་པོ་ཞེ་པོ་འདུག་བྱས་བྱས། འོ་ད་དེ་འདྲ་ཟེར་མཁན་འདྲ་འདུག་ག་ད་དེ་ཨ་མ་ལགས་ཚོ་གྲས་ཀྱི་དེ་འདྲ་གསུང་ཡག་བྱུང་བ་དེ་ཡག་པོ་ཞེ་དྲག་རེད་ད། བསམ་བློ་བཏང་ནས་ཉམས་མྱོང་ཡོད་པའི་སྐད་ཆ་རེད་པ། བསམ་བློ་ཅིག་བཏང་འདུག་གོ། ང་ཚོ་ད་ལྟ་མང་ཆེ་ཞིག་བསམ་བློ་ཁོ་རང་ཅིག་བཏང་ཤེས་མེད་པ། སེམས་ཚུར་རུག་རུག་བཟོ་ན་ག་འདྲས་བཟོ་དགོས་ཀྱི་འདུག་སྒོམ་རེ་བརྒྱབ་ན་ག་འདྲས་རྒྱག་དགོས་འདུག་ད་ལྟ་ང་ཚོ་ཅིག་མེད་པ། རྒྱུས་མངའ་མེད་པ། ད་ནི་ང་ཚོ་བློ་སྦྱོང་དོན་བདུན་མ་ཁྲིད་བསྡད་པའི་ཁ་ཐུག་ལ་ཡང་སྒོམ་རྒྱག་དགོས་བྱས་ནས་ཞེ་དྲག་གསུངས་སོང་ང་། དགེ་བཤེས་ཞལ་དཀར་པ་ཆེན་པོས། ད་སྤྱོད་འཇུག་ནང་ལ་མང་པོ་ཐོན་སོང་ངོ་། སྒོམ་མ་བརྒྱབ་པ་བྱས་གོ་ཐུབ་ཙམ་བྱས་གཡུག་བཞག་གོ་ཐུབ་བྱས་གཡུག་བཞག་ནས་ཕན་ཐོགས་ཀྱི་མ་རེད་ད། ད་ནི་ང་ཚོ་ཡིན་པ། ཆོས་ཉན་ཡག་གི་དམིགས་ཡུལ་གཙོ་བོ་དེ་དང་ཀུན་སློང་ཁྱད་པར་གཙོ་བོ་དེ་ག་རེ་འཁྱེར་དགོས་རེད་ཟེར་དུས། ཉམས་ལེན་ཡག་པོ་ཅིག་བྱེད་ཡག་གི་ཆེད་དུ་ཡིན་ད་ཟེར་བསམ་བློ་དེ་བཏང་དགོས་ཀྱི་རེད། ཉམས་ལེན་ལ་ཡང་འདྲ་མ་འདྲ་མང་པོ་ཡོང་ཆོག་གི་རེད་པ། རེད་དེ་ཉམས་ལེན་གྱི་གོ་བ་མཐར་ཐུག་པ་དེ་ག་རེ་ཟེར་དུས། སྒོམ་བྱུང་གི་རྟོགས་པ་རྒྱུད་ལ་སྐྱེས་པ་བྱེད་ཡག་དེ་རེད། སྒོམ་བྱུང་གི་རྟོགས་པ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། གོམས་འདྲིས་བསྟེན་ཡག་དེ། གོམས་པ་སླེབས་པ་བྱེད་ཡག་དེ། ད་ལྟ་ང་ཚོ་མང་པོ་ཅིག་ལ་གོམས་འདྲིས་བསྟེན་ཐུབ་ཀྱི་ཡོད་མ་རེད། དཔེར་ན་སྒོམ་རྒྱག་ག་ཕྱིན་པ་ནས་སེམས་རྦད་དེ་ག་ས་ག་ལ་འཐོར་ཕྱིན། དཔེ་ཆ་ཅིག་སྐྱོར་བ་ནས་ལས་ལུས་ཀྱི་ཐོག་ནས་གོམས་ཐུབ་ཀྱི་ཡོད་མ་རེད། ད་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་གོམས་ཐུབ་ཀྱི་ཡོད་མ་རེད་ཟེར་ན་སེམས་ཀྱིས་གོམས་ཐུབ་ཀྱི་ཡོད་མ་རེད། ལུས་ཙོག་ཙོག་བྱས་ཡག་པོ་བྱས་སྡོད་ཐུབ་ཡིན་ན་ཡང་སེམས་ཀྱིས་ག་ས་ག་ལ་འཁྱམས་ཕྱིན་ནས་ག་ས་ག་ལ་འཐོར་ནས་དེ་ང་ཚོ་ད་ལྟ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ག་གི་ལ་ཡིན་དུ་ཡོད་རེད་ཟེར་དུས། སྒོམ་རྒྱག་སྟངས་དེ་ཡག་པོ་ཞིག་མ་བྱུང་བ་སོང་ཙང་། གོམས་འདྲིས་ཡག་པོ་མ་བྱུང་བ་སོང་ཙང་། ད་དེ་ང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། དེ་སོགས་ད་སྒོམ་བྱུང་གི་མྱོང་བ་ཐོན་པ་ཞིག་དགོས་རེད་བཤད་ནས་དེ་རེད་བ། སྒོམ་བྱུང་གི་མྱོང་བ་དེ་ལའང་རྩོལ་བཅས་ཀྱི་མྱོང་བ་ཅིག་དང་རྩོལ་མེད་ཀྱི་མྱོང་བ་ཞེས་ནས་གཉིས་ཡོང་གི་འདུག་གོ། དཔེར་ན་ང་ཚོས་གཅིག་བླ་མ་སྒོམ་ཡག་བཟོ་འདྲ་ད། ད་ག་ནང་བཞིན་གྱི་གཅིག་ཇོ་བོ་རིན་པོ་ཆེ་སྒོམ་སྡོད་ཡག་བཟོ་འདྲ་ད། ད་ག་ནང་བཞིན་གྱི་གཅིག་ང་ཚོས་གུ་རུ་རིན་པོ་ཆེ་སྒོམ་སྡོད་ཡག་བཟོ་འདྲ་ད། རྗེ་བླ་མ་སྒོམ་སྡོད་ཡག་བཟོ་འདྲ་ད། དེ་འདྲའི་བཟོ་ཞིག་ཡིན་པ་ཡིན་ན། བསམ་བློ་ག་ལ་གང་འཚམ་ཞིག་བཏང་། སྡུག་རུས་ག་ལ་གང་འཚམ་ཞིག་བརྒྱབ་ན་གཅིག་ཡོང་མཁན། མ་བརྒྱབ་ན་མ་ཡོང་མཁན་དེ་འདྲའི་གི་གཅིག་ཡོད་རེད། ད་ལྟ་ང་ཚོ་སྡུག་རུས་ག་ཚད་རྒྱབ་ག་ཕྱིན་ནས་ལ་ཡོང་གི་མི་འདུག་ག་སྡུག་རུས་བརྒྱབ་ནས་བསམ་བློ་དེ་ཏག་ཏག་ད་ག་འདི་བསྡད་ཀྱི་ཡོད་མ་རེད། དཔེར་ན་ང་ཚོས་སྤྱན་རས་གཟིགས་སྒོམ་གྱི་ཡོད་པ་ཆ་བཞག་སྤྱན་རས་གཟིགས་མདུན་གྱི་ནམ་མཁའ་ལ་གསལ་བཏབ་བྱས་ང་ཚོས་སྒོམ། ཞལ་རས་འདི་འདྲས་འདི་འདྲས་ཤིག་འདུག་ན་བཟའ་འདི་འདྲས་འདི་འདྲས་མཆོད་ཤག་བཞུགས་སྟངས་འདི་འདྲས་ཤིག་བཞུགས་ཤག་ཞལ་རས་ཀྱི་དབྱིབས་ཅིག་འདི་འདྲས་འདི་འདྲས་འདུག་འོ་ད་འདི་འདྲས་ཤིག་ཆེ་ཆུང་འདི་འདྲས་འདི་འདྲས་ཤིག་འདུག་ང་ཚོས་འདུག་བསམ་བློ་འདུག་བཏང་བྱས་བསྡད་ཤེས་མིན་ན། ཁྱུག་ཙམ་བསམ་བློ་དེ་སྡོད་མདོག་ཁ་པོ་རེད། དེ་ནས་ལམ་སང་འཐོར་འགྲོ་གི་རེད། དེ་ནས་ཨ་མ་ལགས་དེ་གསུང་ཡག་དངོས་གནས་རེད་ད། ད་ལྟ་ང་ཚོ་རྒྱུན་ནས་སེམས་དེ་ག་རེ་ནང་བཞིན་ཆགས་འདུག་ཟེར་ན། རྟ་རྒོད་དུ་དེ་ནས་ནང་བཞིན། ཁྱུག་ཙམ་བྱས་དེ་སྡོད་ཀྱི་མ་རེད། ཕར་འགྲོ་གི་ཡོད་པའི་བཟོ་འདྲ། ཚུར་ཡོང་གི་ཡོད་པའི་བཟོ་འདྲ། ཡར་འགྲོ་གི་ཡོད་པའི་བཟོ་འདྲ། མར་ཡོང་གི་ཡོད་པའི་བཟོ་འདྲ། རྒྱུན་ནས་སྡོད་ས་ལ་མ་ཆགས་ནས། སེམས་དཔེ་སྡུག་ཅག་ཞེ་པོ་ཅིག་ད་དཔེ་རྐྱང་ལང་ཞེ་པོ་ཤོར་འདུག་རེད་པ། ལྷག་པར་དུ་ད་ལྟ་ང་ཚོ་ཁ་ཅིག་ཆུང་ཆུང་སྒང་ནས་ཅིག་ད་དཔེ་ཆ་བལྟས་སོ་སོ་ཡར་ཁ་ཚང་དོ་ཚང་ཕྱིན་ནས་ཡར་འཛུལ་བྱས། འདི་འདྲས་བྱས་བྱས་ཅིག་སྡོད་ཡག་གོམས་གཤིས་དེ་མེད་དུས། སེམས་འདི་ཕྱི་རོལ་ཡུལ་ལ་གཡེངས་བྱས་དཔེ་ཨ་རེ་མ་བསྟན་པ་ལྟ་བུར་བྱས་བྱས་འགྲོ་དོ་འགྲོ། རོགས་པ་དེ་ལས་མེད་པར་སོ་སོ་གཅིག་པོ་ཕར་ཁ་ཚང་དོ་ཚང་བྱས་བསྡད་ཤེས་པའི་ཁུ་ཐུག་ལ་སྡོད་མ་སྐྱིད་མཁན་འདྲ་འདུག་ག་མི་དེ་ཞེ་པོ་ཅིག་རོགས་དེ་ཞེ་པོ་ཅིག་དཀོན་གྱི་འདི་རེད། ཅིག་རོགས་པ་ལ་བྱས་ཁ་བརྡ་རེ་ལས་ལྟོ་ཅོར་མཉམ་དུ་བརྡུང་བྱས་མ་བསྡད་ན། སོ་སོ་གཅིག་པོ་ནང་སྦུག་ལ་ཡར་འཛུལ་བྱས་དཔེ་ཆ་ལག་པར་ཉར་ཁ་འདོན་བྱས་བསྡད། ཡང་མིན་ན་ཊེབ་ཉན་བྱས་ཙི་གུ་བལྟས་བྱས་སྡོད། དེ་གཤིས་ཀ་རྒྱུན་ནས་མེད་འགྱོ་དེ་འདྲ་འདུག་ག་དོན་དེ་གཅིག་གཡས་གཡོན་དུ་དེ་མི་རིགས་ཀྱི་གཅིག་གཉིས་ཤིག་ཕར་མེད་པ་ཆགས་བྱས་སོ་སོ་གཅིག་པོ་སོ་ཆགས་སོང་ན། ཨ་ནི་དཔེ་ཡུལ་པོ་ཞེ་པོ་ཆགས་འགྲོ་གི་འདི་འདྲ། གཤིས་ཀ་སྡུག་ཅག་ཞེ་པོ་འདི་འདྲ་འདུག་ག་གོམས་གཤིས་སྡུག་ཅག་ཞེ་པོ་འདི་འདྲ། ད་ང་ཚོ་གཅིག་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་དེ་འདྲ་ཆགས་བསྡད་པ་ཙམ་དུ་མ་ཟད་པར་སེམས་ཀྱི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་རེད། བྱས་ཙང་ང་ཚོའི་སེམས་དེ་ད་ལྟ་ག་རེ་ཆགས་འདུག་ཟེར་ལབ་དུས་ད་སེམས་དེ་དཔེ་རྒྱ་ཆེན་པོ་བྱས། སེམས་ལ་མ་གཞི་ནུས་པ་ཡོད་རེད། ནུས་པ་100%ཡོད་རེད། རེད་དེ་ང་ཚོའི་སེམས་དེ་དཔེ་རྒྱ་ཆེན་པོ་བྱས་དེ་དཔེར་ན་གསུང་ཆོས་ཉན་དང་ཉན་བཞིན་པའི་ཁུ་ཐུག་ད་ག་རང་ལ་བསམ་བློ་བཏང་པ་ཆ་བཞག་ན་ལས་དེ་འདྲ་རེད་འདུག་ག་ད་ལྟ་ལུས་པོ་དེ་འདྲའི་ཙོག་ཙོག་བྱས་ང་ཡར་ཁ་ལོག་བྱས་འདུག་བསྡད་ཤོར་བ། ད་སེམས་ཀྱི་ནང་ནས་སེམས་ཕྱེད་ཀ་དེ་བླ་མའི་ཡི་གེ་གསུང་ཆོས་ལ་ཡར་བལྟས་བསྡད་པའི་བཟོ། ཡི་གེ་ཉན་བསྡད་པའི་བཟོ་ཤོར་བ། སེམས་ཕྱེད་ཀ་དེ་ད་ནང་ལ་ག་རེ་བྱས་ཡིན་ན་བསམ་སར་ཕྱིན། བྱས་ཙང་སེམས་དེ་གོ་ཤེས་ཚར་སོང་ང་། ད་ཡང་སེམས་ཕྱེད་ཀ་དེ་ངས་གཞིས་ཀ་རྩེ་ལ་སྤུ་གུ་རྒན་པ་དུས་ན་ཁོ་ག་རེ་བྱས་ཡིན་ན་བསམ་ཞིག་དེ་རིང་གཟའ་སྤེན་པ་རེད། ངལ་གསོ་རེད། ད་ཡང་འདི་གཅིག་འཁྱམས་བྱས་བསྡད་ཤེས་མེད་འགྲོ། ག་འདྲ་ཡིན་ན་བསམ་ཞིག་ཡང་མིན་ན་དེ་རིང་ཚུར་ལོག་ཡོང་གི་ཡིན་ན་ག་འདྲ་ཡིན་ན་བསམ་ས། སེམས་དཔེ་གཅིག་རུག་རུག་བྱས་བྱས་གཅིག་རྡོག་ལ་སྒྲིལ་བྱས། ནུས་པ་གཅིག་ཞོག་བྱས་མ་ཉེས་བྱས་བྱས་གཅིག་ལ་སྒྲིལ་བྱས་སྡོད་ཡ་དེ་ཁག་པོ་འདུག་བ། ཕ་གིར་ཏིག་བཏང་ཡ་གིར་ཏིག་བཏང་མ་གིར་ཏིག་བཏང་དཔེ་གྲམ་བྱས་དེ་སེམས་ངུ་སེ་བྱས་ཕྱིན་ནས། གསུང་ཆོས་མ་ཚོགས་གོང་ལ་ཡང་ ཁྱེད་རྣམ་པས་ང་དང་ཐོག་རྐུན་མ་འདྲ་བལྟས་ཏེ་ཤོར་འདྲ་ཡོད་ན། ད་ད་རེས་དེ་གསུང་ཆོས་ལ་བསྡད་ཤེས་པའི་ཁ་ཐུག་ཏུ་བ་ལས། རྐུན་མ་རེ་ཅིག་ཤོར་མི་འགྲོ་བསམ་བསམ་སོང་འདྲ། ད་ག་ཚོད་མི་གི་གྲོང་པའི་ཕི་ནས་ཚོས་ལྕགས་དྲ་རེ་བཏང་བྱས་ཅིག་བཟོ་དགོས་བསམ་ཞིང་ད་འདིའི་བྱུང་མ་སོང་བྲེལ་ལ་ཁོ་རེ་ན་ལ་ཡ། ད་དེ་རིང་ནང་སྒོ་ལྕགས་རྒྱབ་བྱས་ཡོང་བ་ད་དཀོན་མཆོག་མཁྱེན། ཡི་གེ་དེའི་འོག་དེ་སྒམ་ཆུང་རེ་བྱས་པས་འདི་བཀྱག་མེད་འགྲོ་བསམ་ཡར་ཕྱིན། ལུས་པོ་ཙོག་ཙོག་བྱས་བསྡད་ཤོར་རེད། ཨ་མཆོག་ཆེ་གེ་ཡར་གྱེན་ལངས་ཡོད་ས་ཡར་བལྟས་ཏེ་མགྱོགས་སུ་ཤོར་ཏེ་སེམས་རྦད་དེ་ནང་ལ་ཡར་བཏང་བྱས། བྱས་ཙང་ང་ཚོ་ཏོ་བསྡད་དུས་ཏོ་ད་རྒྱུན་ནས་ཅིག་ནུས་པ་ཐོན་ངོ་ཤེས་པ་ཞིག་ད་ཕི་གེ་ཅིག་བརྒྱ་ཆ་100་ཐམ་པ་ཅིག་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་དགོན་པ་ཤི་ཡང་ཨ་མ་ལགས་ཁ་ཅིག་འདྲ་གནང་གི་འདུག་ག་ཨ་མ་ལགས་ཁ་ཅིག་གི་མཚན་མེད་ད་སྐུ་ཞབས་ཁ་ཅིག་དང་ཆོས་ལགས་ཁ་ཅིག་འདྲ་མེད་འགྲོ་བསམ་འདུག་ག་ལག་པ་ནང་དེ་ཁ་འདོན་དཔེ་ཆ་དེ་ཡིན་ཉག་མིག་དེ་ཡིད་བརྟན་དེ་བལྟས། ཨ་མཆོག་དེ་ཡིད་བརྟན་དེ་ནང་གི་ཞལ་ཡིན་ན་འདྲ་ག་ན་སྐད་ཆ་དེ་གི་བལྟས། ཁ་ནས་ཨོ་ས་ཆེ་འདུག་བསྡད་བསྡད་མིན་ན། རྒྱུ་ནི་ད་བགོ་བཤའ་གསུམ་ཐེབས་སོང་ང་། མིག་ཕྱེད་ཀ་དཔེ་ཆ་མ་བལྟ་དགོས་རེད་བ། མིག་ཕྱེད་ཀ་ཡ་ལྟད་མོ་ཡ་བལྟ་དགོས་རེད་བ། བརྙན་འཕྲིན་ལ་ཡ། ཨ་ནི་སེམས་ཕྱེད་ཀ་ཁ་འདོན་སྒང་ལ་བལྟ་དགོས་རེད། སེམས་ཕྱེད་ཀ་བརྙན་འཕྲིན་ནང་གི་སྐད་ཆའི་ནང་དོན་ཉན་དགོས་རེད་བ། དེ་བྱས་འདུག་སྐུ་བགོ་བཤའ་ཤོར་བྱས་དེ་དོན་དུས་ཁ་འདོན་དཔེ་ཐོབ་བྱས་དེ་ལྟོས་ཨ་ད་ག་བ་ལས་སོ་སོ་ས་ཆེ། ཚེ་རང་སྐུ་གཅིག་རྡོག་ལ་སྒྲིལ་བྱས་གཅིག་སེམས་ཀྱི་ནུས་པ་གང་ག་ཆ་ཚང་གང་ག་ཚུར་རྡོག་རྡོག་ལ་གཅིག་སྒྲིལ་བྱས། ཤུགས་ཆེ་མ་ཉན་ཤེས་ཤེས་གཅིག་སྒང་ལ་མ་རྒྱབ་བྱུང་ན། འདི་ང་ཚོ་ཡོང་གི་ཡོད་མ་རེད། དེ་རྒྱག་མ་ཐུབ་པ་དེ་ཚོའི་བར་དུ་ནུས་པ་སྐྱོན་ཐོན་གི་ཡོད་མ་རེད། ཨ་ནི་ཁ་འདོན་བྱེད་ཀྱི་བྱེད་ཀྱི་གསར་འགྱུར་ཉན་བྱས་སྡོད་ད། བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་ས་ཞེས་ཕར་སྐྱབས་བཙན་ཟེར་བྱས་བྱས། ག་ཟིག་ན་ཟེར་བྱས། བརྙན་འཕྲིན་དེ་ཡི་ཁམས་པ་བུ་ཡི་གེ་སྟེང་ཡོད་བྱས་སོ་སོ་མདོ་སྡེ་བསྡད་ཞུ་བྱས། ཨ་མ་ལགས་མདོ་སྡེ་ཞལ་འདོན་ཡག་པོ་ཞེ་པོ་ཅིག་བྱས། འདིའི་ཞལ་ཁ་ནང་ནས་གསོལ་ཇ་ཡག་པོ་ཞེ་པོ་ཅིག་བྱས། ཁྲི་ངའི་རྫིག་པོ་ཞེ་པོ་ཅིག་ཁྱེར་བྱས་ཁ་འདོན་གནང་གི་ཡོད་བྱས། རེད་དེ་ཨ་མ་ལགས་བརྙན་ཅོག་དེ་ཡི་གེ་སྦུག་གི་གསར་འགྱུར་དེ་ག་འདྲ་ཡར་བཏང་། ཡང་མིན་ན་ཡིན་ནའི་རྣམ་ཐར་བཏང་གི་འདུག་ནི་དེ་ན་འདྲ་ཡར་བཏང་། ཡིན་ནའི་དཔེ་ག་ཚད་ལག་པ་བྱས་ན་ལས་ད་ཡོད་མ་རེད། ནུས་པ་ཐོན་ཡ་ཡོད་མ་རེད། དེ་སོགས་ད་ང་ཚོ་ད་ལྟ་བར་དུ་གཅིག་ཆོས་བྱས་པ་རེད། ང་ཚོ་ལོ་མང་པོ་བྱས་པ་རེད་དེ། གྲུབ་འབྲས་འདི་ས་ས་ད་གཅིག་ནུས་པ་ཐོན་ངོ་ཤེས་པ་ཞིག་མ་བྱུང་ཡག་དེ་ག་ཆགས་ཐུབ་སུ་ད། སེམས་ཀྱི་ནུས་པ་ཆིག་སྒྲིལ་ཐོག་ནས་བློ་གཅིག་སེམས་གཅིག་གཅིག་གི་ཐོག་ཆོས་བྱེད་ཡག་བྱུང་བསྡད་ཡོད་མ་རེད། ཁ་ས་ཁ་ལ་རྒྱ་འཇམ་བྱས། བདག་ཉིད་ང་ཚོ་འདིའི་ལག་ལེན་སོ་བདུན་ཁྲིད་དུས་གསུངས་སོང་ང་། ཁྱིམ་ཚང་ཟིན་ཚར་དུས་མང་པོ་ཅིག་ལ་རྒྱ་སྐྱེད་ནས་མང་པོ་ཅིག་ལ་བསམ་བློ་གཏོང་དགོས་ཆགས། སོ་སོ་རོགས་པ་དེ་བསམ་བློ་བཏང་དགོས་ནི། སྤུ་གུ་དེ་བསམ་བློ་བཏང་དགོས་ནི། དེའི་སྤུན་ཀྱག་དེ་གར་བསམ་བློ་བཏང་དགོས་ནི། ཁང་པ་ལ་བསམ་བློ་བཏང་དགོས་ནི། ཞིང་ཁ་ལ་བསམ་བློ་བཏང་དགོས་ནི། འཕྲུལ་འཁོར་ལ་བསམ་བློ་བཏང་དགོས་ནི། ཁ་ས་ཁ་ལ་བསམ་བློ་བཏང་དགོས་ནི་སོ་སོ། དེ་བྱས་འདུག་ད་བསམ་བློ་དཔེ་གོ་ཤེས། ཆོས་བྱེད་ཡག་གི་བསམ་བློ་ཧ་ལམ་མེད་དུ་འཇོག་སྲིད། ཆོས་དེ་ཞོར་རང་ཆགས་སོང་ང་། དེ་གཅིག་མང་པོ་གཅིག་གི་དཀྱིལ་ནས་ཨ་ནི་ཆོས་དེ་ཚོས་འགྲུག་བྱས། དེ་རིང་བྱུང་མི་སྲིད་ཡག་སོ་ཞིག་མ་གཏོགས་ཧ་ལམ་མེད་དུ་འགྱུར་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་འདི་ཡག་པོ་ཡོད་མ་རེད། ད་ང་ཚོ་འདི་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ཏེ། ཏིང་ངེ་འཛིན་ཟེར་དུས་སེམས་ཀྱི་ནུས་པ་ཆིག་སྒྲིལ་རེ་བྱས་རྗེས་ཁ་འདོན་བྱེད་ཡག་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་ནས་མ་ཉལ་བསྡད་པའི་ཁ་ཐུག་ཏུ་ལ་བརྒྱ་ཆ་100་ཐམ་པ་ལྟ་བུར་གྱི་སེམས་དཔེ་ཅིག་དབང་པོ་ཆ་ཚང་ཚུར་གཏད་ནས། བློ་ཆ་ཚང་ཚུར་གཏད་རྗེས་བླ་མའི་གསུང་ཆོས་ལ་ཚུར་གཏད་རྗེས་ཅིག་ཉན་སྡོད་ད། སེམས་ནང་ལ་ངེས་པ་ཞེ་པོ་ཅིག་ཡོང་གི་རེད། ཨོ་འདི་གསུངས་འདི་གསུངས་འདི་གསུངས་ཟེར་ཟེར། ད་ད་ཉིན་ནས་བཤད་ནས་ཁ་ནས་ཁ་འདོན་བྱས། ཨ་མཆོག་ཡི་གེ་བསྟན་ཞིག་ལ་ཡར་ཁ་ལོག་བྱས་བསྡད་ཤེས་པ་ཡིན་ན། ཡི་གེ་གསར་འགྱུར་དེ་ཆ་ཐམ་པ་ཅིག་མ་གོ་བ་བྱས། གསལ་ལ་མ་གསལ་སོ་ཆགས། ཁ་འདོན་དེ་སྤུས་དག་ལ་མ་དག་སོ་ཆགས་བྱས། གཉིས་ཀ་ལོ་སྤུས་མ་དག་པ་ཆགས་འགྲོ་གི་འདུག་བ། དེ་དང་ད་ང་ཚོས་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ལབ་དུས་དུ་སེམས་ཀྱི་ནུས་པ་ཆིག་སྒྲིལ་གྱི་ཐོག་ནས་ཅིག་འགྲོ་དགོས་རེད་ཟེར་ནས། འོ་ད་འདི་བཤད་བསྡད་ཀྱི་ཡོད་ད། ད་འདི་ལ་སྒོམ་བྱུང་གི་རྟོགས་པ་སྐྱེ་ཟེར་ལབ་དུས་དུ་ཅིག་བཤད་ཡ་ཆོག་ད་སྒོམ་བྱུང་ཡོང་མ་བྱེད་པ་ལ་ཡ། ཨ་ལས་སྔོན་ལ་ང་ཚོས་ཐོས་བསམ་བྱེད་དགོས་ཀྱི་འདུག་བ། ཨ་ལས་སྔོན་ལ་ང་ཚོས་ཐོས་པ་བྱེད་དགོས་ཀྱི་ཡོད་རེད། ཐོས་པ་བཙལ་དགོས་ཀྱི་རེད། ཐོས་པ་བཙལ་ཟེར་དུས་དུ་གཞན་དག་ག་གེ་མ་རེད། བླ་མའི་སྐུ་མདུན་ལ་བཅར་བྱས་མར་ཉན་ཡ་དེ་རེད། འོ་འདིའི་དོན་དག་འདི་གསུང་གི་འདིའི་དོན་དག་འདི་གསུང་གི་ཕྱིར་ཆ་ཚང་མར་ཉན་ཡ་དེ་རེད་བ། འོ་དེ་ང་ཚོས་མར་ཅིག་ཉན་རྒྱུ་དེ་རེད། ད་མར་ཅིག་ཉན་བྱས་སོ་སོའི་བསམ་བློ་ནང་ལ་ཡ་འདི་འདི་འདྲས་གསུངས་སོང་འདི་འདི་འདྲས་གསུངས་འདིའི་དོན་དག་འདི་རེད་ཤག་ཕ་གིའི་དོན་དག་འདི་རེད་ཤག་ཅེས་འདི་འདྲས་ཟེར་ཡ་བྱུང་སོང་ན་ཐོས་བྱུང་གི་ཤེས་རབ་སྐྱེས་པ་རེད། བརྟན་པོ་ཟེར་མཁན་ཡོད་མ་རེད། དེ་ལ་ཐོས་བྱུང་གི་ཤེས་རབ་ཟེར། ཐོས་བྱུང་གི་ཤེས་རབ་ཟེར་དུས་ག་རེ་ཟེར་ན། མི་གཞན་དག་ཅིག་གིས་སོ་སོ་ལ་ཕར་བཤད་བྱས། སོ་སོའི་ཨ་མཆོག་ནང་ལ་ཐོས་པ་ལ་བརྟེན་ནས་བྱུང་བསྡད་ཀྱོག་གི་ཤེས་རབ་ཅིག་རེད། སོ་སོས་བསམ་བློ་བཏང་བྱས་བརྟག་དཔྱད་བྱས་བྱུང་བསྡད་ཀྱོག་གི་ཤེས་རབ་མ་རེད། དེ་སོང་བརྟན་པོ་ཞིག་རང་ཡོད་མ་རེད། བསྐྱར་དུ་དེའི་སྒང་ལ་བསམ་བློ་བཏང་ཀྱོག་བརྒྱབ་བྱས་ངེས་ཤེས་གཏན་ནས་མ་བཏང་པ་ཡིན་ན། ཁོ་སང་ཉིན་གནངས་ཉིན་ནས་བརྗེད་འགྲོ་ཡག་གི་ཉེན་ཁ་ཆེན་པོ་རེད། བརྟན་པོ་ཞིག་ཡོད་མ་རེད། བྱེ་མ་དེ་འདྲའི་ཚུལ་འདུག་སུ་གཅིག་འབའ་རྫི་བཏང་བྱས། སྦ་ཚང་བཟོས་ཤོག་དེ་གཅིག་པ་ཡིན་གསུངས་པར། ཁོ་མཛུབ་གུ་བཙུགས་ཅིག་དང་ལམ་སང་འཐོར་འགྲོ་གི་རེད་པ། ཨོ་འདིའི་དོན་དག་འདི་གསུངས་སོང་ཕ་གིའི་དོན་དག་འདི་གསུངས་ཟེར། ང་ཚོའི་བསམ་བློ་ལ་ངས་འདི་མ་བཤད་འདུག་ཅེས་ཡོང་གི་འདུག་གོ། འོ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར། ད་དེ་བརྟན་པོ་ཞིག་ཡོད་མ་རེད་ད། ཡིད་དཔྱོད་རེད། སོ་སོའི་གཅིག་གི་བསམ་ངོ་ལ་ལྟོས་བྱས། དེ་འདྲས་རེད་དེ་འདྲས་རེད་བསམ་བསམ་ཞིག་རེད་མ་གཏོགས་གཅིག་གི་རྒྱུ་མཚན་དམིགས་བསལ་ཞིག་ཤོད་ཡ་ཡོད་མ་རེད། ད་རྒན་ལགས་ཀྱིས་འདི་འདྲས་གསུངས་སོང་། ངས་བསམ་བློ་དེ་འདྲས་དེ་འདྲས་བཏང་པ་ཡིན། བསམ་བློ་དེ་བཏང་པ་ལ་བརྟེན་ནས་རྒྱུ་མཚན་དེ་འདྲས་དེ་འདྲས་འདུག་འདི་ཡིན་པའི་རྒྱུ་མཚན་དེ་འདྲས་དེ་འདྲས་འདུག་མ་ཡིན་པའི་རྒྱུ་མཚན་དེ་འདྲས་དེ་འདྲས་དེ་འདྲས་འདུག་བྱས་བྱས། འོ་དེ་སོང་ཙང་འདི་ཡིན་པ་གཏན་འཁེལ་རེད་བསམ་བྱས། སེམས་ནང་ལ་ཡང་རྒྱུ་མཚན་ལ་བརྟེན་ནས་གཏན་འཁེལ་ཐིན་ཆོག་གི་དེ་འདྲས་ཀྱི་བློ་ཅིག་སྐྱེ་ཡོང་གི་འདུག་ན་རྗེས་དཔག་སྐྱེས་པ་རེད། བསམ་བྱུང་གི་རྟོགས་པ་སྐྱེས་པ་རེད། དེ་ཡག་པོ་ཞེ་དྲག་རེད། ཆུ་ཚད་ག་ལ་གང་འཚམ་སླེབས་པ་རེད། དཔེར་ན་ང་ཚོས་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ནས་ལས་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས། ད་ད་ལྟ་གལ་ཆེན་པོ་རེད་ཟེར་ཡ་དེ། སྤྱོད་འཇུག་ནང་ལ་འདི་འདྲས་གསུང་གི་འདུག་རྒན་ལགས་ཀྱིས་འདི་འདྲས་གསུངས་ཟེར་ཡ་ཅིག་མ་གཏོགས། ང་རང་ཚོ་སོ་སོས་བསམ་བློ་བཏང་བྱས། གལ་ཆེན་པོ་ཡིན་ན་ཡིན་ལུགས་ཞུ་ཡ་ཡོད་མ་རེད་པ། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ཞུ་ཡ་ཡོད་མ་རེད། རྒན་ལགས་གསུངས་ཟིན་ནས་འདྲ། ཡང་མེད་ན་སྤྱོད་འཇུག་ནང་འདི་འདྲས་འདུག་ཟེར་ལབ་ཀྱི་ན་མ་གཏོགས། ང་ཚོས་བསམ་བློ་བཏང་ཚེ་ངས་བསམ་བློ་འདི་བཏང་བའི་རྒྱུ་མཚན་འདི་འདྲས་ཡོད། བསམ་བློ་འདི་བཏང་བའི་རྒྱུ་མཚན་འདི་འདྲས་དེ་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། དེ་ས་གལ་ཆེན་པོ་རེད་ཟེར་ཡ་དེ། ཐོས་བྱུང་གོ་བ་ཙམ་ཞིག་གང་བསྡད་ཤོར། གོ་མྱོང་ཡོད་ཚུལ་ཞིག་མ་གཏོགས་ཅིག་གིས་གཞན་དག་ག་གལ་ཆེ་ཡོང་། བརྟན་པོ་ཅི་ཡང་མ་དེ་རྟོགས་པ་སྐྱེ་བའི་ཚད་མ་རེད་ད། ང་ཚོ་ཆོས་ཉམས་ལེན་གྱི་རྟོགས་པ་མར་འཇགས་ཡོད་མེད་ཁུལ་དུ་དེ་གོ་ནས་གོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ཞེ་པོ་ཕན་ཐོགས་ཀྱི་མ་རེད། ཡིན་ནའང་ཐོག་མའི་ས་ཆ་འདྲ་བ་དང་ས་མཚམས་འདྲ་བ་ཅིག་ལ་དེ་གོ་ནས་གོ་བསྡད་ཀྱི་ཡོད་རེད། ད་དེ་ནས་སོ་སོས་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གས་སུ་བསམ་བློ་བཏང་ནས། འོ་འདི་འདྲས་རེད་ཕི་འདྲས་རེད་འདི་འདྲས་རེད་ཕི་འདྲས་རེད་ཟེར་བསམ་བློ་བཏང་ནས། ཨེ་ནས་སེམས་ཀྱི་གཏིང་མེད་ནས་བྱང་ཆུབ་ཀྱི་སེམས་དེ་དངོས་གནས་གལ་ཆེན་པོ་རེད་ཤག་ད་དེ་མེད་ན་ཡོང་ཡ་མི་འདུག་བསམ་བསམ། ཐ་ན་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་ཕར་བཞག་ནས་ཚེ་འདི་ལ་ཡ་བཟའ་ཚང་འཆམ་པ་གཅིག་ལ་ཆ་མཚོན་པ་ནི་ལས་བྱང་ཆུབ་ཀྱི་སེམས་ཀྱི་མེད་ཐབས་མི་འདུག་བསམ་བསམ། མིའི་ནང་ལ་མི་ཚེ་སྐྱེལ་བ་ཆ་མཚོན་ན་ལས་བྱང་ཆུབ་ཀྱི་སེམས་དགོས་ཀྱི་བསམ་བསམ། འོ་དེ་འདྲས་ཀྱི་རྒྱུ་མཚན་འདི་ཡིན་གཅིག་ཡིན་གཉིས་ཡིན་གསུམ་ཡིན་ཞེས་ནས་རེ་རེ་བཞིན་ལ་བསམ་བློ་བཏང་ནས་རྒྱུ་མཚན་དྲངས་ཡོང་རྒྱུ་ཆགས་སོང་། སེམས་བྱུང་གི་རྟོགས་པ་སྐྱེས་པ་ད་དེ་ཡག་པོ་ཞེ་པོ་བྱུང་འདུག་ད། བརྟན་པོ་ཞེ་པོ་ཆགས་འདུག་ད་དེ་ནས་སེམས་བྱུང་གི་རྟོགས་པ་སྐྱེས་དུས་དེའི་སྒང་ལ་ཡང་གོམས་ནས་གོམས་ཆ་བསྟེན་ནས། ད་ང་ཚོ་ད་ཉིན་བཞིན་ཞེ་པོ་ཞུས་ཡིན་པ། གོམས་དགོས་རེད་ད། ང་ཚོ་ལོ་གཅིག་ལོ་གཅིག་ནས་ཕ་གིའི་འདུ་ཁང་ནང་ཚོགས་དུས་དུ་བ་ནས་བྱས་ང་ཚོ་ཡིན་པ། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ག་རེ་ཞིག་རེད་ཟེར་དུས་ད་སྤྱོད་འཇུག་མར་ཉན་བྱས། བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་དེ་སྤྱོད་འཇུག་དང་བློ་སྦྱོང་ནང་ལབ་བསྡད་ཀྱི་ཡོད་རེད། འདུག་སེ་སྒོམ་དགོས་རེད། འདུག་སེ་སྒོམ་དགོས་རེད། འདུག་སེ་སྒོམ་དགོས་རེད་བྱས་ནས་དེ་ནང་དུ་བྱེད་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་མར་སྒོམ་རྒྱུ་རེད། སྒོམ་ཟེར་དུས་གཞན་དག་ཁ་ཁ་ཆེ་ཡང་མར་བསམ་བློ་བཏང་ནས་གོམས་འདྲིས་བསྟེན་རྒྱུ་རེད། བསམ་བློ་ཡག་པོ་རྐྱང་པོ་བྱས་ནས་བཏང་རྒྱུ་དེ་རེད། བསམ་བློ་མ་བཏང་པ་བྱས་ཅིག་མར་ཨམ་ཅོག་ནང་ལ་གོ་བ་གཅིག་པོ་གཅིག་སྒང་ལ་ཕྱིན་བཞག་ན་ང་ཚོ་ཞེ་པོ་རང་གྲུབ་འབྲས་མཐོ་པོ་ཡོང་གི་མ་རེད། ད་མི་རྟོགས་པ་ཡོན་ཏན་སྐྱེ་ཡག་དང་ཤེས་རྒྱུད་འདུལ་ཡག་གི་སེམས་ལ་ཡང་འགྱུར་བ་ཐེབས་ཡག་གི་རེ་བ་དམིགས་བསལ་ཁྱད་མེད་པ་བྱས། རྒན་ལགས་སྐུ་མདུན་ལ་བཅར་བྱས་སྤྱོད་འཇུག་ཐོས་ཡག་དང་སྤྱོད་འཇུག་ཐོས་པའི་བག་ཆགས་ཞོག་ཡག་གཅིག་པོ་ཅིག་ཡིན་བསམ་བསམ་བཏང་བཞག་ན་ཨ་ནི་ད་དེ་འདྲ་ཞིག་རེད་བ། རྟོགས་པ་ཡོན་ཏན་སྐྱེ་ཡག་དང་ཅིག་ཤེས་རྒྱུད་འདི་ལ་ཡང་ང་མ་ཤི་གོང་ལ་ཡང་ལོ་5་བསྡད་ཀྱི་ན་འདྲ། ལོ་10་བསྡད་ཀྱི་ན་འདྲ། ལོ་གཅིག་ལས་བསྡད་ཀྱི་མེད་ན་ཡང་འདྲ། ད་ལྟ་མ་ཤི་གོང་ལ་ཡང་སེམས་དེ་ད་ལྟའི་འདི་ལས་ཕྲན་བུ་བཟང་ཙམ། ཞེ་པོ་དེ་ནས་བཟང་པོ་མ་ཆགས་ནས་ཏོག་ཙམ་ཕར་བཟང་ཙམ་འགྲོ་ཡ་དེ། ད་ཕྱིར་མི་ལ་བསམ་བློ་བཏང་མཁན་ཞིག་མི་གལ་ཆེ་བརྩི་མཁན་ཞིག་དེ་འདྲས་ཅིག་ཆགས་རོགས་བྱས་ན་བསམ། དེ་འདྲའི་རེ་བ་ཅིག་ཡོད་ན་ང་ཚོ་བསམ་བློ་མ་བཏང་རང་བཏང་རེད། ངེས་པར་དུ་བསམ་བཏང་དགོས་ཀྱི་རེད། འོ་དེ་ལ་བསམ་བྱུང་གི་རྟོགས་པ་ཟེར་གྱི་ཡོད་རེད་པ། ད་སྒོམ་བྱུང་གི་རྟོགས་པ་ཟེར་ལབ་བྱས་པ་ལ་ཨ་ནི་ཏིང་ངེ་འཛིན་སྒོམ་དགོས་ཀྱི་ཡོད་རེད་ད། ཏིང་ངེ་འཛིན་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ད་ད་ལྟ་དེ་བཤད་དུས་ཡང་ཏིང་ངེ་འཛིན་ཟེར་ཡ་དང་ཞི་གནས་ཟེར་ཡ་དེ་སྤྱིར་བཏང་ནས་བལྟས་སྡོད་དུས་ཕྱི་ནང་ཐུན་མོང་གི་ཡོན་ཏན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཕྱི་རོལ་པའི་རྒྱུད་ལ་འདི་ཞེ་པོ་ཡོད་རེད། ནང་པའི་རྒྱུད་ལ་འདི་ཞེ་པོ་ཡོད་རེད། སྤྱིར་བཏང་ནས་བཤད་ན་ཁོ་རང་གཅིག་ཏིང་ངེ་འཛིན་དང་ཞི་གནས་ཟེར་ཡ་ཁོ་རང་ངོ་བོའི་ཆ་ནས་ཆ་མཚོན་སོང་ན་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཡོན་ཏན་རེད་བཤད་རྗེས་ཞེ་པོ་དེ་འདྲ་གི་གཅིག་རྩ་ཆེན་པོ་དང་གལ་ཆེན་པོ་དེ་འདྲ་གང་ཡང་མིན་པའི་བཟོ་ཞིག་རེད། ག་རེ་ཟེར་ན་དེ་རིང་ཁ་སང་ཅིག་ཧིན་དི་དེ་འདྲས་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་རྗེས་ཏིང་ངེ་འཛིན་དཔེ་མི་སྲིད་རྒྱུད་དང་པོ་སྐྱེས་རྗེས་ཨ་ནི་ཆུ་རས་ཀྱི་བཟོ་ནས་དོམ་མཁྲིས་ཀྱི་བཟོ་ཞིག་ངོ་ཚ་སྒྲིབ་ཡག་གི་བཟོ་འདྲ་གཅིག་པོ་ཅིག་མ་གཏོགས་མེད་པ་བྱས་རྗེས། གང་མཐོ་པོ་དེ་འདྲ་སྒང་ལ་ཡ། ལོ་20་ཙམ་ལོ་17་ཙམ་འདྲ། ལྟོ་དེ་འདྲ་ག་གེ་མེད་པར་གསོན་པོ་སྡོད་ཐུབ་མཁན་ཅིག་ཡོད་རེད། ཁྱད་པར་རྒྱ་གར་དང་ག་གེ་མེད་པ་བྱས་རྗེས་ཏིང་འཛིན་གྱི་རྟོགས་པ་སྡོད་ཐུབ་མཁན་ཅིག་ཡོད་རེད་པ། ད་སྤྱིར་བཏང་ནས་ཏིང་འཛིན་དང་ཞི་གནས་ཙམ་བསམ་བཏང་སོང་ན་ཁོ་དེ་འདྲའི་ཞིག་རེད། ཞེ་པོ་ཅིག་ཆོ་མེད་པའི་བཟོ་ཞིག་རེད། ད་ཡིན་ནའི་ཁོ་མེད་ནའི་ལས་མེད་ཐབས་མེད་རྒྱུ་ཞིག་རེད་ད། ང་ཚོས་ཏིང་འཛིན་དང་ཞི་གནས་ཟེར་དེ། ང་ཚོ་རྒྱུད་ལ་གཅིག་མ་སྐྱེས་ནས་ཐབས་ཤེས་རྒྱུན་ནས་མེད་དུ་འཇོག་བཟོ་ཞིག་རེད། མ་སྐྱེས་པ་ལས་བྱེད་ཐབས་རྒྱུན་ནས་ཡོད་མ་རེད། ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཞི་གནས་རྒྱུད་ལ་སྐྱེས་ཏེ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འཇོག་གཅིག་གི་མི་གཅིག་དང་། ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ད་ལྟ་ང་ཚོ་འདྲ་བ། ད་ང་ཚོ་བྱས་ཡོད་མ་བྱུང་། དཔེར་ན་ང་འདྲ་བའི་མི་གཅིག་ངོས་ནས་བསམ་བཏང་སོང་ན། ད་གཅིག་ཆོས་བྱས་ཡོང་དུས་དང་ཉམས་ལེན་བྱས་ཡོང་དུས། ས་ཆོད་དེ་དཔེ་དེ་མི་འདྲ་བ་ཆགས་འགྲོ་གི་རེད། ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འཇོག་གཅིག་གིས་གཅིག་སྒོམ་ཡོང་དུས་དང་། ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ལོ་བརྒྱ་ཕྲག་མང་པོ་སྒོམ་ཤེས་འཇོག་གི་ཆུ་ཚད་དང་ཡོན་ཏན་གྱི་རྩིས་གཞི་དེ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འཇོག་དེ་སྐར་མ་གཅིག་གཉིས་ནང་འགྲུབ་ཐུབ་ཀྱི་ཡོད་རེད། ཞེ་པོ་ཅིག་གི་ཁྱད་པར་ཆེན་པོ་རེད། དེ་སོང་ད་ཁོ་གཅིག་རྒྱུད་ལ་མ་སྐྱེས་ནས་ཡག་པོ་རྒྱུན་ནས་མེད་འཇོག་གི་སུ་ཆགས་འགྲོ་གི་རེད། ངེས་པར་དུ་རྒྱུད་ལ་སྐྱེ་དགོས་ནི། དཔེར་ན་ང་ཚོ་དགོངས་པ་བཞེས་ཡ། རྗེ་རིན་པོ་ཆེ་ཟེར་ནས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་སོང་བ། བླ་མ་ཡག་པོ་ཞེ་པོ་ཅིག་ཁོ་རང་འཁྲུངས་ས་ཨ་མདོ་ལ་འཁྲུངས་དུས་ཡག་པོ་ཞེ་པོ་ཅིག་བྱུང་སོང་བ། དེ་ནས་ས་པཎྜི་ཏ་སོ་སོ་ད་ཧ་ལས་པའི་ད་བླ་མ་མཁས་པ། སྒྲུབ་པ་བཙུན་པ། གང་གི་ཆ་ནས་འགྲེལ་བཤད་བརྒྱབ་པ་ཡིན་ནའི་ལས་ད་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་སྣ་གཅིག་མེད་དུ་འཇོག་གི་བླ་མ་ཡག་པོ་ཞེ་པོ་ཅིག་གི་ས་སྐྱ་པཎྜི་ཏ་ཟེར་མཁན་གཅིག་བྱུང་སོང་བ། དེ་ནས་ང་ཚོ་རྒྱལ་བ་ཀློང་ཆེན་རབ་འབྱམས་པ་སོ་སོ་ད་ཧ་ལས་པའི་གཅིག་བླ་མ་བསམ་གྱིས་མི་ཁྱབ་པ་གཅིག་བྱུང་སོང་བ། དེ་གའི་གང་ག་ང་ཚོས་འདུག་སྟངས་ད་དེ་ག་ལ་མ་བྱེད་ལྟོས་ཞུ་ད། ཁོ་རང་ཚོས་དཔེ་ཆ་ཀློག་ཡག་དང་དཔེ་ཆ་མཐོང་དུས་ཡག་དེ་དཔེ་ཆ་འདི་འདྲས་ཅིག་ནང་ལ་འདི་འདུག་དཔེ་ཆ་འདི་འདྲས་འདི་འདྲས་འདུག་བྱས་ནས་མར་ལུང་དྲང་ཡག་དང་ཐོས་རྒྱ་མཐོང་རྒྱ་གཅིག་ལ་བལྟས་ཡོང་དུས་སྐུ་ཚེ་ཧྲིལ་པོ་ཁོ་རང་དཔེ་ཆ་ཀློག་བྱས་བཞུགས་མེད་འགྲོ་ཟེར་ཤག་རེད། ཨ་མ་གཅིག་མཐོང་དུས་ཡག་གཅིག་མཐོང་དུས། ང་ཚོས་རྒྱུན་ནས་མིང་གོ་མྱོང་ཁུར་འབད་དུ་ཀྱོག་ཁོ་རང་ཚོས་མཐོང་བྱས་དཔེ་འདི་ནང་ལ་འདི་འདུག་ཕ་གི་ནང་འདི་འདུག་ཐ་ན་ཤོག་གྲངས་ཡན་ཆད་ནས་ཅིག་གསུང་མ་ངེས་སང་སར་ཅིག་ཉེ་པོ་འདུག་སེ་བཟོ་ཐུབ་ཀྱི་ཡོད་རེད། ད་ཡང་གཅིག་མར་དཔྱད་པ་དེ་འདྲ་གནང་བྱས་གཞུང་དོན་མར་གཏན་ལ་ཕབ་ནས་གཅིག་དཔྱད་པ་གནང་ནས་གཏན་འབེབས་བྱས་ཡིན་པའི་ཁ་ཐུག་ལ་རིགས་ལམ་གྱི་ཐོག་ནས་མར་གཏན་འབེབས་བྱས་ཡིན་པའི་ཁ་ཐུག་ལ་དེ་ཚོ་རིགས་པའི་རྣམ་འགྱུར་དེ་ཚོ་དཔེ་མི་སྲིད་སྤུས་དག་པོ། རིགས་པ་ཕྲ་མོ། ཟབ་པོ། རྒྱ་ཆེན་པོ། འགྲོ་སྟངས་དཔེ་མི་སྲིད་སྤུས་དག་པོ་ཤོད་དུས་ད་མི་ཚེ་ཁོ་རང་རྟགས་གསལ་ལ་གོམས་བྱས་བསྡད་མེད་འགྲོ་བསམ་ཤར། རྟགས་གསལ་ཞེ་པོ་ཅིག་བཏང་མི་འགྲོ་བསམ་བསམ། ཁ་ཆག་ལང་ཆག་རེ་ཤོར། རྟགས་གསལ་ཅིག་བཏང་དགོས་བྱུང་ན། ད་ཡང་གཞུང་བཤད་ཅིག་བཏང་ཡག་ཅིག་ལ་བསམ་བཏང་སོང་ན་མི་ཚེ་ཁོ་རང་གཞུང་བཤད་བཏང་ཅིག་གཞུང་མི་འགྲོ་ས། དཔྱད་པ་ཡག་པོ་ཞེ་པོ་བཏང་ཐུབ་ཀྱི་ཡོད་རེད་པ། ད་རྩོམ་རྒྱག་སྟངས་ཅིག་ལྟོས་ད། སུམ་རྟགས་སྙན་ངག་གི་འགྲོ་སྟངས། དག་ཆ། དེ་འདྲའི་གི་འགྲོ་སྟངས་ཅིག་ལྟོས་ཤིག་ད། སྐུ་ཚེ་ཧྲིལ་པོ་ཁོ་རང་སུམ་རྟགས་སྦྱངས་མི་འགྲོ་ས་རེད། སྐུ་ཚེ་ཧྲིལ་པོ་ཁོ་རང་སྙན་ངག་སྦྱངས་མི་འགྲོ་ས་ཞིག་རེད། ད་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མར་ཅིག་ལྟོས་ཤིག་ད། སྐུ་ཚེ་ཧྲིལ་པོ་ཁོ་རང་ལོ་རྒྱུས་གཟིགས་མི་འགྲོ་ས། ད་བླ་མ་དེ་ཚོ་དཔེ་བསམ་མི་ཁྱབ་ཧ་ལས་ཡག་ཅིག་རེད་པ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། རྗེ་རིན་པོ་ཆེ་དགུང་ལོ་63་བར་དུ་མ་བཞུགས་པ་རེད། དགུང་ལོ་63་འགྲོ་བའི་ལོ་དེ་དགོངས་པ་རྫོགས་པ་རེད། བླ་མ་དེ་ཚོ་དགུང་ལོ་ཞེ་དྲག་བཞུགས་མི་འདུག་བ། རྗེ་རིན་པོ་ཆེ་དགུང་ལོ་63་རེད། མཁན་རིན་པོ་ཆེ་དགུང་ལོ་50་ཐམ་པ་རེད། 50་ཐམ་པ་མ་གཏོགས་མ་བཞུགས་པ་རེད། ད་དགུང་ལོ་63་མ་གཏོགས་བཞུགས་ཡོད་མ་རེད། རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་དེ་ག་ལ་ཅིག་ལྟོས་དང་། ཡ་མཚན་ཡག་ཅིག་རེད། དཔེ་ཆ་སྟོང་ནང་ད་ག་རང་ཞིག་བརྩམས་ཐུབ་འདུག་ག། ལས་སྣ་གསུང་འབུམ་པོ་ཏི་18་ཙམ་ཞིག་རེད། སྤུས་དག་པོ་རྐྱང་རྐྱང་། ཡག་པོ་རྐྱང་རྐྱང་། སྤུས་དག་རྐྱང་རྐྱང་། སྤུས་དག་རྐྱང་རྐྱང་། གསུང་འབུམ་པོ་ཏི་18་ཀྱི་ནང་ལ་འདི་སྤུས་དག་པོ་མི་འདུག་ཟེར་ཅི་ཡང་མི་འདུག་ག། ཨ་ནི་བྱ་བྲལ་ལ་ནི་ཕེབས་སོང་བ། ཡང་འཁོར་དག་པ་རྣམ་རྒྱལ་དང་དེ་གས་འདི་བྱས་རྗེས་ལྷོ་ངོས་ལ་ཕར་བྱ་བྲལ་ལ་ཕེབས་རྗེས་ཡང་དེ་གས་གནང་སོང་བ། ཨ་ནི་ཏིང་ངེ་འཛིན་སྒོམ་ཡག་དང་དོ་བལྟས་འདོད་དོ། ཡི་དམ་གྱི་ལྷ་གཅིག་བདག་བསྐྱེད་རེད་དེ་འདྲས་གཅིག་འདོན་ཡག་དང་དོ་བལྟས་འདོད་ཡང་ཧང་སང་ཡག་འདུག་ག། དཔེར་ན་ང་ཚོ་ད་ལྟ་པོ་ཏ་ལ་ལ་ཡང་ཞལ་མཇལ་ཞུ་ཡག་ཡོད་བ། རྗེ་རིན་པོ་ཆེ་གིས་ནམ་རྒྱུན་དུས་རྒྱུན་དུ་ཁ་འདོན་གནང་སྡོད་ཡག་གི་བརྒྱད་སྟོང་རེད་ཟེར་ཡག་ཅིག་ང་ཚོའི་ཡོད་པོ་ཏ་ལ་ལ་མཇལ་ཡག་ཡོད་བ། ཞོགས་པའི་བརྒྱད་སྟོང་པ་ཁ་འདོན་གནང་གི་ཡོད་རེད། བརྒྱད་སྟོང་པ་ཟེར་དུས་ཁྱེད་རང་རྣམ་པ་གང་གིས་གཟིགས་དུས་བ་མཐུག་པོ་ཞིག་གཏོང་ཧང་སང་ཡག་རེད། ང་ཚོ་བརྒྱད་སྟོང་པ་ཕར་བཞག་བྱས་དཔེ་ཆ་དཔེ་ཐུང་འདྲ་པོ་འདི་ག་ཅིག་བྱས་ན་ཨ་ནི་ཧང་སང་ཞིག་འདུག་བ། ཨ་ལས་ཁ་འདོན་གྱི་མ་ཚར་བ་མ་ཚར་བ་ས་ཆེ། བརྒྱད་སྟོང་པ་ཚར་ལྔ་དྲུག་ཅིག་སྐྱོར་བ་དང་ཐོག་ལ་ཅིག་ཞིག་རེད་བ། དངོས་གནས་རེད་ད། ཅི་ད་མི་ཕལ་པ་གཅིག་གིས་སྐྱོར་ཡག་རྒྱུན་ནས་མེད་དུ་འགྱོ། མི་ཚེ་འདང་ཡག་མེད་དུ་འགྱོ། དུས་ཚོད་ཀྱིས་འདང་ཡག་མེད་དུ་འགྱོ་གི་ཕྱག་ལས་རླབས་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ལོ་ཐུང་ཐུང་གཅིག་ནང་ལ་མི་ཚེ་ཐུང་ཐུང་གཅིག་ནང་གནང་ཐུབ་ཡག་དེ་ང་ཚོ་ཕར་ཅིག་ལྟོས་ད། ཞི་གནས་རྒྱུད་ལ་སྐྱེས་དུས་ཙང་དེ་རེད་ད། ཏིང་འཛིན་རྒྱུད་ལ་སྐྱེས་དུས་ཙང་། དེ་ཙང་ང་ཚོ་ཞི་གནས་དེ་གཅིག་གྲུབ་ཐུབ་རོགས་བྱས་ན་སྐྱེ་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད། ང་ཚོ་སྐྱེ་བ་སྔ་མ་ལ་ཞི་གནས་མང་པོ་སྐྱེ་མྱོང་ཡོད་རེད། རེད་དེ་ཕན་ཐོགས་དེ་འདྲ་ཅིག་སྐྱེས་བསྡད་ཡོད་མ་རེད། ད་ལྟ་ཅིག་ཧིན་དི་རེད་ཅིག་ད་ག་ནང་བཞིན་གྱི་ཅིག་གཅེར་བུ་པ་རེད། ཁོང་ཚོའི་ཞི་གནས་ནང་བཞིན་བྱས་རྗེས་བསམ་གཟུགས་ཀྱི་བསྡུས་དོན་འཇོག་གི་ཞི་གནས་དེ་འདྲ་རྒྱུད་ལ་སྐྱེས་རྗེས། ཨ་ནི་ང་ཚོའི་ཞི་གནས་རྒྱུད་ལ་སྐྱེ་ཡག་འདི། འདོད་པ་ང་ཚོ་ཁམས་འདི་ལ་ཁམས་གསུམ་ཡོད་རེད་པ། འདོད་པ་ཟེར་ཡག་གཅིག་བྱས། གཟུགས་ཟེར་ཡག་གཅིག་བྱས། གཟུགས་མེད་ཟེར་ཡག་གཅིག་ཡོད་རེད། འདོད་པ་ཟེར་དུས་ང་ཚོས་ད་ལྟ་མི་ཚེ་སྐྱེལ་སྡོད་སའི་ཁམས་འདི་རེད། ལུང་པ་འདི་རེད། ན་རྒྱུ་མང་པོ། ཚ་རྒྱུ་མང་པོ། རྙོག་དྲ་མང་པོ། དཀའ་ངལ་མང་པོ་ཡོད་དུས་འཇོག་འོ་དེ་འདྲ་ཡོད་དུས་འཇོག་དེ་ལ་འདོད་པ་ཟེར། ད་འདིའི་དཀའ་ངལ་འདི་དང་འདིའི་རྙོག་དྲ་འདི་དང་འདིའི་སྡུག་བསྔལ་འདི་ལ་སུན་ནས་འུ་ཐུག་ནས་ཡིད་སུན་ནས་དེ་འདྲའི་གི་ཐོག་ནས་ཁམས་གོང་མ་ལ་ཡང་སྐྱེ་བ་ལེན་ཡག་བྱས་བྱས། བསམ་གཏན་དང་པོ་གཉིས་པ་གསུམ་པ་དེ་འདྲ་ལ་ཡང་སྐྱེ་བ་ལེན་ཡག་ཨ་ནི་བསམ་གཏན་གྱིས་ཀྱང་སུན་བྱས་གཟུགས་མེད་ལ་ཕར་སྐྱེ་བ་ལེན་ཡག་སོགས་བྱས་བྱས་ཞི་གནས་སྒོམ་དུས་ཉིད་གཅིག་ཡོད་རེད་པ། དེ་ཕྱི་རོལ་པའི་ཞི་གནས་སྒོམ་སྟངས་དེ་བྱས། འོ་འདིའི་ཞི་གནས་ཀྱི་རྩིས་གཞི་དེ་ང་ཚོ་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ཕྱོགས་སུ་སྐྱེ་མྱོང་ཡོད། མང་པོ་སྐྱེ་མྱོང་ཡོད་དེ་ཕན་མ་ཐོགས་པ་རེད། རྒྱལ་བའི་གསུང་རབ་དང་ཆོས་ཀྱི་དོན་དག་དང་འབྲེལ་བ་ཡོད་དུས་འཇོག་གི་ཞི་གནས་ཅིག་ང་ཚོ་རྒྱུད་ལ་སྐྱེ་མྱོང་ཡོད་མ་རེད། ཁམས་ཡོང་བ་སྐྱེས་དུས་ཡག་སོ་དང་ལྷ་ཡུལ་ལ་སྐྱེ་ཡག་སོ་དང་དེ་འདྲའི་སོ་ལ་དེ་འདྲའི་ཞི་གནས་དེ་ཆོག་ཞིབ་པོ་ཡོད་མ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཁག་ཆེ་བོ་དེ་འདྲ་རེད་འདུག་ག་ཆོས་བྱེད་པའི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་དུས་དུ་དཀོན་མཆོག་གི་དྲུང་ལ་སྐྱེ་བ་ལེན་ཡག་གི་ཆེད་དུ་རེད་ཟེར་ཡག་སོ་འདྲ། དེ་ཆོས་སུ་ཁེལ་ཡོད་མ་རེད་པ། དེ་འདྲའི་བསམ་སྟངས་ཀྱི་སྟེང་ནས་ང་ཚོ་ཆོས་རྒྱུན་ཡོད་མ་རེད། ད་ཆོས་བྱེད་ཡག་དགོས་པ་དེ་ག་རེ་ཡིན་པ་ཟེར་ལབ་དུས་དུ་ཆེ་ས་ནས་བཤད་སོང་ན་ཕ་གིར་ཕན་ཐོགས་ཡག་ཆེད་དུ་ཡིན། མི་གཞན་དག་ཅིག་ལ་ཕན་ཐོགས་ཡག་ཆེད་དུ། ཆུང་ས་ནས་བཤད་སོང་ན་ང་རང་གི་རྒྱུད་ལ་ཡ་ཉོན་མོངས་ཡོད་རེད། འོ་དེ་ཕར་མེད་པ་བཟོ་ཡག་སྡིག་པ་སྒྲིབ་པ་མང་པོ་ཡོད་རེད། དེ་གས་མེད་པ་བཟོ་ཡག་ཆེད་དུ་ཡིན་ཞེས་བཤད་ན་དམིགས་ཡུལ་གཉིས་པོ་དེ་གཉིས་གཉིས་རེད་པ། དེ་བྱས་ན་ང་ཚོའི་རྒྱུད་ལ་ཡང་སྐྱེ་བ་སྔ་མ་ཕལ་ཆེར་ལ་ཞི་གནས་མང་པོ་ཞེ་པོ་སྐྱེས་པ་དེ་ཕན་ཐོགས་རྩ་བ་ཉིད་ནས་མ་བྱུང་བ་རེད། ང་ཚོའི་རྒྱུད་ལ་མངོན་ཤེས་ཡང་མང་པོ་སྐྱེ་མྱོང་ཡོད་རེད། དེ་ཧ་ལས་ཡག་གལ་ཡོད་མ། ང་ཚོ་ཕན་ཐོགས་ཀྱི་མངོན་ཤེས་ནི་ཅིག་སྐྱེས་ཡོད་མ། ཆོས་དང་འབྲེལ་བ་ཡོད་དུ་འཇོག་དང་དཔེ་ཆ་ནང་ནས་མར་བཤད་ཤོག་མངོན་ཤེས་ཅིག་ང་ཚོའི་རྒྱུད་ལ་ཅིག་སྐྱེ་མྱོང་ཡོད་མ་རེད། དཔེ་ཆ་ནང་ནས་བཤད་པ་ནང་བཞིན་གྱི་ཞི་གནས་དེ་ང་ཚོའི་རྒྱུད་ལ་སྐྱེ་མྱོང་ཡོད་མ་རེད། ད་ག་ཞིག་བསམ་གཟུགས་ཀྱི་བསྡུས་དུ་འཇོག་གི་ཞི་གནས། ཁམས་གོང་མ་ལ་ཡང་སྐྱེ་བ་ལེན་སྡོད་ཡག་གི་ཞི་གནས་ཀྱི་སུ་དེ་ཅི་བྱས། འོ་དེ་འདྲའི་གི་ཞི་གནས་ཀྱི་སུ་ནས་ང་ཚོའི་རྒྱུད་ལ་སྐྱེས་བསྡད་ཡོད་མ་གཏོགས་རྒྱབ་ཞེ་པོ་མེད་པའི་བཟོ་ཆགས་སོང་བ་རེད་པ། ད་ནི་ང་ཚོ་ཞུས་ཡིན་པ། དཔེར་ན་ཉམས་ལེན་སྐྱེས་ནས་མ་འོངས་པ་ལ་རེ་བ་རྒྱག་ས་དེ་ག་འདྲས་ལ་རྒྱག་མཁན་ཡིན་པ་ཟེར་ལབ་དུས་ད་ང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཆེད་དུ་ཡིན་ཟེར་གྱི་བསྡད་ན་ཞབས་འདྲེན་ཞུས་པ་རེད་ད། ད་གིན་ནང་བཞིན་བྱས་ན་བཟོ་ལྟ་བཤམས་པ་རེད། ཉམས་ལེན་སྐྱེ་ཡག་དེ་ག་གི་ཆེད་དུ་ཡིན་པ་ཟེར་ལབ་དུས་ད་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཞིག་ཐོགས་ཡག་གི་ཆེད་དུ། དེ་གའི་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ། དེ་འདྲའི་ཤོད་མཁན་ཞིག་དགོས་རེད་པ། དེ་གའི་བསམ་སྟངས་ཅིག་ལབ་མཁན་ཞིག་དགོས་རེད་ད་ཆོས་ཟེར། ལྷག་པར་དུ་དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས། ད་ང་ཚོ་བོད་ལ་ཡང་ད་ལྟ་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དེ་ལ་མར་ཆེ་བསྟོད་བསྟོད་བསྔགས་སུ་ཞིག་དང་ཁོའི་གཟི་བརྗིད་དེ་མར་བཏོན་ཡིན་པའི་ཁ་ཐུག་ལ་ཡང་བཀའ་མོལ་སྙིང་རྗེ་མོ་ཡག་པོ་ཞེ་པོ་གསུངས་འདུག་འདུག་བ། ཐེག་པ་ཆེན་པོ་མདོ་སྔགས་དང་བཅས་པ་ཆ་ཚང་བ་ཟེར་ནས་དེ་ནས་གསུངས་བསྡད་ཀྱི་འདུག་བ། ང་ཚོ་འདི་སྦྱང་མཁན་ཡིན་པའི་སྐད་ཆ་རེད་བ། དེ་སོ་ད་ཅིག་སེམས་ཅན་ཐམས་ཅད་ས་དེ་ཕ་གི་གལ་ཆེན་པོ་ཞིག་ལ་བརྩིས་བྱས། གང་འདྲ་ཅི་འདྲ་ས། ང་རང་མི་སྒེར་རེད་དེ་འདྲ་ཞིག་རེད་ས། འོ་དེ་འདྲ་ཅིག་གི་རྨང་གཞི་ཅིག་གི་སྟེང་ནས་ཆོས་འགོ་བཙུགས་ཡ་ཞིག་དེ་དགོས་ཀྱི་ཡོད་རེད། དེ་སོ་ད་ང་ཚོ་རྒྱུད་ལ་ཞི་གནས་སྐྱེ་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ད་ཞི་གནས་སྐྱེ་བར་བྱེད་པ་ལ་ཡང་དྲན་ཤེས་བསྟེན་དགོས་ཀྱི་ཡོད་རེད། ཞི་གནས་སྐྱེ་ཡག་གི་རྒྱུ་གཅིག་རང་ཡོད་དུ་འཇོག་དེ་ག་ཅི་ཡོད་ཟེར་ན་དྲན་ཤེས་བསྟེན་ཡག་དེ་རེད། དཔེ་ཆའི་ནང་དོན་དེ་གའི་ཕར་བརླག་མ་བཅུག་པ་བྱས་ཡང་སྐོར་རྐྱང་སྐོར་བྱས་ནས་བསམ་བློ་གཏང་གི་འདུག་ཡ། ང་ཚོས་ཕལ་ཆེར་སྦ་ཁུག་ནང་གི་དངུལ་དེ་གའི་དང་། དངུལ་ཁང་ནང་ལ་བཅོལ་ཤིང་འཇོག་གི་ང་ཚོས་ག་ཡོད་རེད་པ། དེའི་ནང་དངུལ་དེ་ག་ལ་ང་ཚོས་ཕལ་ཆེར་ཞི་གནས་སྐྱེས་བསྡད་པའི་བཟོ་ཞིག་རེད། ག་ཚད་ཡོད་ཟེར་ན་དེ་གས་ཡོད་ཁ་ཐུག་ལབ་ཐུབ་ཀྱི་རེད། དེ་རེད་པ། དངུལ་གྲངས་ག་ཚད་ཡོད་ཟེར་ན་གཅིག་གཅིག་གཅིག་མ་མ་མ་གཅིག་དང་གཅིག་གཅིག་གཅིག་ཡོད་ཟེར་བྱས་ཧ་ལམ་མོ་ཙག་ཕིང་ཙག་ཡིན་བྱས་ནས་ཅིག་ལབ་ཡ་ཉེན་ཁ་ཡོད་རེད། ད་ཁྱེད་རང་དགེ་རྒན་ག་ཚད་ཡོད། ང་ཚོ་བོད་ལ་ཆོས་ལུགས་ག་ཚད་ཡོད་རེད། བསྟན་པ་སུ་དུ་ག་རེ་ག་རེ་འདི་འདྲས་ལབ་ད། ད་གྲངས་ཀ་རྒྱག་ཡོད་མ་རེད། གང་ཤེས་ངོ་ཟེར་གྱི་ནི་མ་གཏོགས་ཅིག་ད་ང་ཚོ་ཏོག་ཙམ་ཅིག་ནོར་འགྲོ་གི་འདུག་ད་ཞི་གནས་སྐྱེ་ཡ་ཨང་ཀི་དང་པོ་དེ་ག་རེ་ཡོད་ཟེར་ན་གོམས་འདྲིས་བསྟེན་ཡ་དེ་རེད། གོམས་འདྲིས་བསྟེན་གོམས་འདྲིས་བསྟེན་ཟེར་དུས་ང་ཚོས་གཞན་པ་ག་གེ་མེད་ད། གོམས་འདྲིས་བསྟེན་ཟེར་དུས་གཞན་དག་ལ་གོ་བ་མ་ལེན། ང་ཚོ་ཁ་སང་ལྟག་ལ་ཡ་སྤྱོད་འཇུག་ལེའུ་སྔ་མ་ཚོ་ནང་ལ་ཕྱིན་པ་རེད། དྲན་ཤེས་བསྟེན་ཡ་དེ་རེད། དཔེ་ཆའི་དོན་དག་དཔེར་ན་ང་ཚོ་ལེའུ་བདུན་པ་ཕྱིན་ཚར་སོང་ང་། ལེའུ་དྲུག་པ་ཕྱིན་ཚར་རེད་བ། ལེའུ་ལྔ་པ་ཕྱིན་ཚར་རེད་བ། ད་མར་སྤྲད་མར་བཏང་སྐྱོར་རྒྱབ་བྱས་ཡང་སྐོར་རྐྱང་སྐོར་བྱས་ནས་ཉན་བྱས་མ་བརྗེད་པ་བྱས་བྱས་དྲན་ཤེས་ཀྱི་ཡུལ་དུ་བསྐྱང་ཡ་དེ་རེད། གཞུག་གུ་དེ་སྤྱོད་འཇུག་ཕར་ཁ་རྒྱབ་བྱས་ཡིན་ནའི་མ་མགོ་ནས་མར་ཅིག་ཤར་གཏོང་བྱེད་ཐུབ་ཀྱི་འདུག་གི་ལྟོས་ད། དེ་འདྲའི་བསམ་སྟངས་ཐུབ་ཞིག་དགོས། དཔེར་ན་ང་ཚོ་སྒྲོལ་མ་ཁྲིད་ཤོར་བ་སྒྲོལ་མ་ཡོད་པ། ཨ་ནི་ཅིག་ཕྱག་འཚལ་སོ་སོ་སོ་ཁ་ཐུག་སླེབས་དུས་དུ་སྒོམ་སྟངས་འདི་སྒོམ་དགོས་རེད་བསམ་སྟངས་དང་འདུག་བཏང་དགོས་ཟེར་ལབ་དུས་དུ། དཔེ་ཆ་མིག་བལྟས་བསྡད་པའི་ཁ་ཐུག་དེ་གཅིག་ཡོང་གི་རེད་དེ། དཔེ་ཆ་མར་ཁ་རྒྱབ་བྱས་བསམ་བློ་བཏང་བྱས་དེའི་ཁ་ཐུག་དེ་བསམ་སྟངས་དེ་ཡོང་གི་འདུག་གི་དེ་བལྟ་དགོས་རེད། དཔེ་ཆ་ཕར་ཁ་རྒྱབ་བྱས་བསམ་བློ་བཏང་བྱས་ཡོང་ཡ་ཞིག་ཡོང་གི་འདུག་ན་གོམས་པ་ཨོ་ཙི་སླེབས་བསྡད་པའི་རྟགས་བསྟན་གྱི་ཡོད་རེད། དེ་མེད་ན་ཡོད་མ་རེད། དེ་སོ་ད་ནམ་རྒྱུན་དུས་རྒྱུན་དུ་གོམས་འདྲིས་བསྟེན་ཡ། ཞི་གནས་སྐྱེ་ཡག་གི་རྒྱུ་ཚོགས་ཨང་ཀི་དང་པོ་དེ་དེ་རེད། ད་ང་ཚོ་ནམ་རྒྱུན་གོམས་འདྲིས་དེ་ཁྱོན་ནས་བསྟེན་ཐུབ་ཀྱི་ཡོད་མ་རེད། དེ་ནས་ཉན་ཨ་ནི་འདུག་སེ་སླེབས་ཤག་དེ་ནས་ཉན་འདུག་སེ་སླེབས་ཤག་ཀྲིག་གུ་སུ་འདྲ་ད་དུང་རེ་གོ་དེ་འདྲ་ཡོད་པ་ཆ་བཞག་ན་དེ་འདྲ་ཉན། ཉིན་མཚན་ཁ་ཐུག་དེ་འོ་དཔེ་སྲིད་དོ་མི་ས་ཆེ་གཅིག་ལབ་ཙ་ལབ་ཙ་རེ་བྱས། དོན་དུ་མ་གོ་མ་དོན་ས་སོང་ན་ད་ག་རེ་ག་གལ་ཅིག་ཡོད་མ་རེད། ད་གིན་དེ་འདྲས་གསུང་གི་འདུག་ཨ་འདྲས་གསུང་གི་འདུག་ཨ་འདྲས་གསུང་གི་འདུག་སེམས་ནང་ལ་ད་ག་ཉག་ཅིག་དུ་ཡ་དེ་མི་འདུག་ག་འོ་དེ་ཤུགས་ཐེབས་ཀྱི་ཡོད་མ་རེད། ང་ཚོ་ད་ལྟ་བར་དུ་ཆོས་བྱས་པ་རེད་དེ་ཆོས་ཀྱི་ཅིག་ནུས་པ་མ་ཐོན་ཡ། ཅིག་སྨན་དེ་མ་སོང་ནས་ཤེའུ་ཅིག་ཟས་པ་རེད་དེ་ད་ན་ཚ་ཁྱོན་ནས་མ་ཆག་ཡ། ཆོས་ཀྱི་སྨན་ཤེའུ་ཅིག་ཟས་པ་དེ་སེམས་ཁོང་ཁྲོ་དང་བཅས་པ་གང་ག་རང་འཇགས་འདོན་ཡ་དེ་ང་རང་ཚོས་མ་བྱུང་བ་རེད་ད། ཆོས་ཀྱི་ནོར་བ་རྩ་བ་ཉིད་ནས་མ་རེད། དེ་སོགས་ད་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། གོམས་འདྲིས་དེ་ཡག་པོ་བསྟེན་བྱས་དྲན་ཤེས་བརྟན་པོ་བྱས་བྱས། འདི་དེ་རིང་ཁ་སང་ང་ཚོ་ཚན་རིག་པས་བརྟག་དཔྱད་བྱས་འདུག་ང་ཚོ་ནང་པའི་དཔེ་ཆའི་ནང་ལ་ཡང་ལོ་ངོ་2500་ལྷག་ཅིག་སྔ་རོལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་བཤད་བསྐྱོན་ཚར་རེད་པ། གོམས་འདྲིས་བསྟེན་དགོས་རེད། གོམས་པ་བསྟེན་དགོས་རེད་ཟེར་ནས་ཞེ་པོ་གསུངས་ཚར་རེད་པ། ད་དེ་རིང་གི་ཚན་རིག་པ་མང་པོ་ཅིག་ག་རེ་ཟེར་གྱི་རེད་ཟེར་ལབ་ཡོང་དུས་འདུག་གོམས་པ་མང་པོ་བསྟེན་མཁན་གྱི་མི་དེ་བསམ་བློ་ཞེ་པོ་གཏོང་མཁན་གྱི་མི་དེ། འདིའི་དོན་དག་འདི་རེད་པས་ཕ་གིའི་དོན་དག་ཕ་གི་རེད་པས་འདི་འདྲ་བྱས་ནས་བསམ་བློ་བཏང་མཁན་གྱི་མི་དེ་གལ་ཁག་པོ་ཡོད་རེད། གདོང་ལ་གཉིད་མ་རེད་དེ་ཚོ་སླེབས་ཡག་དེ་དཀའ་ལས་ཁག་པོ་ཡོད་རེད། བསམ་བློ་ཕར་རྒྱ་ཆེན་པོ་བློ་ཡངས་པོ། ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཕར་བཀག་ཐུབ་ཡག་གི་དེ་འདྲའི་གི་ཁྱད་ཆོས་ཡོད་རེད་ཅེས་བྱས། དེ་རིང་ཁ་སང་གོ་ས་ཚོས་དེ་འདྲ་ལབ་བསྡད་ཀྱི་འདུག་ག་ད་ང་ཚོས་འདི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་བསམ་བློ་ཞེ་པོ་བཏང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཅིག་སོ་སོའི་ཁྱིམ་ཚང་ནང་ལ་མར་འཛུལ་སྡོད་དུས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་འདུག་ཟེར་དུས་དཔེ་ཀློག་རྒྱག་དེ་རེད་འདུག་ག་དཔེ་ཆ་མར་ཀློག་བསམ་བློ་གཏོང་གི་གཏོང་གི་བྱས། ཨ་ནི་དཔེ་ཆ་ཀློག་ནས་གོ་གི་མི་འདུག་ན་ཀྲིབ་དེ་མར་བཏང་། བསམ་བློ་བཏང་བྱས་སྡོད་ཡག་འདུག་འོ་ད་དེ་རེད། ད་ད་རེས་འདི་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་བསམ་བློ་བཏང་ཡག་དེ་ཟེར་གྱི་ཡོད་རེད་ད། དེ་ངོ་རེད་ཟེར་ནས་འོ་ད་དེ་ཟེར། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བསམ་བློ་བཏང་ཡག་ཡོད་མགྱོགས་ཀྱི་ཆོས་ལུགས་ཤིག་རེད། བསམ་བློ་བཏང་ཡག་ཡོད་པ་ཙམ་དུ་མ་ཟད་པར་བསམ་བློ་བཏང་ལ་བརྟེན་ནས་འཁོར་རྒྱུ་ཡོད་མགྱོགས་ཀྱི་ཆོས་ལུགས་ཤིག་རེད། འཁོར་བ་ལ་བརྟེན་ནས་གྲུབ་འབྲས་འདི་ཐོབ་བྱུང་གྲུབ་འབྲས་ཕ་གི་ཐོབ་བྱུང་ཟེར་ནས་དེ་འདྲས་ཟེར་རྒྱུ་ཡོད་མགྱོགས་ཀྱི་ཆོས་ལུགས་ཆགས་བསྡད་ཀྱི་ཡོད་རེད་ད། བསམ་བློ་རྩ་བ་ཉིད་ནས་གཏང་རྒྱུ་མེད་དུ་འཇོག་གི་ཆོས་ལུགས་གཅིག་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་ཡག་གི་ཆོས་ལུགས་དེ་འདྲ་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་དེ་འདྲ་ཡོད་ཡོད་རེད། བསམ་བློ་བཏང་ཅེས་མེད་འགྱོ། དྲི་བ་བསྐུར་ཅེས་མེད་འགྱོ་འདྲ། དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་དེ་འདྲ་ཟེར་ཤོག་མ་རེད་ཟེར་འདྲ་ཡོད་རེད་པ། ང་ཚོ་ནང་པ་སངས་རྒྱས་པ་ལ་ཕྱོགས་བསྡུ་ཟེར་ཡག་རེད། དེ་ཡིན་དགོས་ཡ་རྒྱུ་མཚན་ག་རེ། དེ་ག་འདྲས་ཟེར་རེད། དེ་འགྲོ་དགོས་ཀྱི་ཡོད་རེད་ད། ད་ད་རེས་ང་ཚོ་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་འོ་དེ་རེད། འདུག་སེ་མར་བསམ་སྟངས། དཔེར་ན། ད་དུང་ང་ཚོ་མར་གྲོལ་ཚར་སོང་ན། སོ་སོའི་གཟིམ་ཁང་ནང་ལ་ཡར་ཕེབས་ཚར་སོང་ན་ཨ་ནི་ལས་ཀ་ཞིག་དམིགས་བསལ་གང་མེད་ན། ཙོག་ཙོག་བྱས་ནའི་འགྲིག་གི་རེད། ཙོག་ཙོག་མ་བྱས་ནའི་འགྲིག་གི་འདུག་ཕར་ས་སུ་ལ་བྱས་དེ་ནས་ལས། དེ་རིང་དེ་ནས་མར་བསམ་བློ་གཏོང་བྱས་འདི་འདྲས་གསུངས་སོང་ཕི་འདྲས་གསུངས་འདི་འདྲས་གསུངས་སོང་ཟེར། འོ་དེ་གཅིག་སེམས་ནང་ལ་གཅིག་དགོས་རེད། ཡིན་གཅིག་མིན་གཅིག་གཅིག་དགོས་རེད། སེམས་ཀྱི་ནང་ལ་བསམ་བློ་གཏོང་ཡག་ཅིག་རྩ་བ་ཉིད་ནས་མེད་པ་གཅིག་ལ་ཡ། ཨ་ནི་ཁ་ནས་ཞེ་པོ་ཅིག་ལབ། རྐང་པས་འགུལ་སྐྱོད་མང་པོ་ཞེ་པོ་རྒྱབ་གང་ས་ག་ལ་ཕྱིན་ཞེས་ནས་ལས། དེ་འདྲའི་ལུས་ཀྱི་ཆོས་བཞག་སོང་ང་། ལུས་ཀྱི་ཆོས་དང་ཁའི་ཆོས། སེམས་ཀྱི་ཆོས་ཆགས་ཀྱི་མི་འདུག་ང་། ད་གིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོའི་དེ་སེམས་ཀྱི་ཆོས་ཡིན་ཟེར་སོང་ང་། ཁའི་ཆོས་མ་རེད། ལུས་ཀྱི་ཆོས་མ་རེད་ཟེར་ནས། འོ་ད་དེ་གསུངས་སོང་ང་། ད་དེ་དགོས་ད། ད་དེ་དགོས་རེད་ཟེར་དགོས་ཡ་རེད་ཅེས་ག་རེ་ཆགས་འདུག་ཟེར་ན། ང་ཚོ་ལས་སྣང་སྤྱོད་འཇུག་ལེའུ་8པ་ཚོ་སླེབས་ཚར་རེད། ཅིག་མ་སླེབས་པས་ནི་ཁྱེད་རང་ཞེ་པོ་ཆགས་ད། བྲེལ་ཏོ་ཞེ་པོ་ཆགས་བྱས། ཨ་ལས་གཞན་དག་ཕར་བཞག་ནས་རྒན་ལགས་ཡ་ཅིག་ག་འདྲས་ཅིག་མེད་རྒྱུས་མེད་པ་ཞིག་ད། རྒན་ལགས་ག་རེ་གསུང་གི་ཡོད་མེད་དོན་དག་ག་རེ་ཡིན་མེད་མགོ་མ་ཚོས་པའི་སུ་ཆགས་སོང་། ལེའུ་8པ་མ་གོ། ལེའུ་10པ་ཁྲིད་ཀྱི་ནས་ག་གེ་ནུས་པ་ཐོན་གི་མ་རེད། ཇོ་བོ་སྤྱོད་འཇུག་ཚར་བ་རེད། ད་ང་ཚོ་སང་ཉིན་ནས་དཔེ་ཆ་གཞན་དག་ཅིག་འགོ་བཙུགས་ཀྱི་ཡིན་ད་ཟེར་ནས་ལབ་ཡིན་ད་ལེ། ད་ཚར་བ་རེད། ག་གེ་བྱུང་ཡ་མ་རེད། དེ་སོགས་ད་ཅི་ཐིག་གི་འདུག་ག་བལྟ་དགོས་རེད། སུ་སོ་སོ་འགན་འཁྱེར། ཨོ་ང་ལེའུ་དང་པོ་ཁྲིད་ཡིན་པའི་ཁ་ཐུག་ལ་ངས་སྤྱོད་ལམ་འདི་བྱོས། བསམ་གཏོང་སྟངས་འདི་འདྲ་བྱོས། སྐད་ཤོད་སྟངས་འདི་འདྲ་བྱོས། བྱེད་སྟངས་འདི་འདྲ་བྱོས། ལེའུ་གཉིས་པ་ཁྲིད་བསྡད་པའི་ཁ་ཐུག་ལ་འདི་འདྲ་བྱོས། དེ་ཉིད་ལེའུ་བདུན་པ་ཁྲིད་དུས་འདི་འདྲ་བྱོས། ད་ལོ་བརྒྱད་པ་ཁྲིད་དུས་དང་ངས་འདི་འདྲའི་རིག་པ་སྒྲིམ་གྱི་ཡིན་བསམ་བསམ། ཏོག་ཙམ་འགྲོ་ཐུབ་ཅིག་དགོས་རེད་པ། དེ་བྱུང་ན་ཉམས་ལེན་བྱེད་ཀྱི་ཡོད་རེད། དེ་མེད་ན་ཉམས་ལེན་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོ་གྲྭ་སའི་ནང་ལ་གཅིག་ཡོད་རེད། སྐད་ཆ་བཤད་རེད། སྔོན་མ་རྒན་རིན་པོ་ཆེ་གིས་ཞེ་དྲག་གསུངས་སོང་ང་། ཁྱེད་རང་ཚོ་དཔེ་ཆ་ཡག་པོ་བཏོན་མ་གཏོགས་གཅིག་གི་གཞུག་གུ་གླིང་སྐོར་རྐྱང་རྐྱང་འགྲོ་སྡོད་མཁན་ཆགས་ཡོང་ཟེར་བྱས་ནས། ག་ཚོད་དུ་ཤག་ནང་ལ་དཔེ་བལྟས་ནས་མགོ་འཁོར་གི་ཡོད་མ་རེད་པ། ད་གླིང་སྐོར་རང་གླིང་སྐོར་རྒྱབ་བྱས་སྡོད་རྒྱུ་མ་གཏོགས་ཐབས་ཤེས་ཡོད་མ་རེད། གླིང་སྐོར་རྒྱག་མཁན་ཟེར་དུས་ནི་དཔེ་ཆ་ལ་ཡ་གླིང་སྐོར་རྒྱག་མཁན་ཟེར་དུས་མཐོང་ཆུང་ཞེ་པོ་བྱེད་པ་ད། གླིང་སྐོར་རྒྱག་མཁན་ལབ་ད། ད་ནི་ང་ཚོ་ཁྱིམ་པ་མི་ནག་སོང་ནས་ནི་ཁོ་གནས་ཚུལ་ཁག་ཁག་རེད་བ། དུས་སུ་མ་ཤི་རན་ཅི་རེད་ཅི་རེད། ཐུགས་རྗེ་ཆེ། ད་འདིའི་བར་དུ་དེ། ཆབ་གསང་སྐར་མ་10་ཕྱིན་ད།